So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ར། ཨ་ནི་ད་ངས་ཀྱི་དེ་རིང་ག་རེ་སྐོར་ལ་སྐད་ཆ་བཤད་ཡིན་ལབ་ན། ཨ་ནི་ཁ་སང་ནས་ང་ཚོ་བརྙན་ཐུང་ཅིག་བཏོན་ཡོད་རེད་ར། ད་ལྟ་སྤུ་གུ་རྩེད་མོ་རྩེ་ས་ལ་འགྲོ་དུས་སྐབས་སུ་བརྙན་ཐུང་ཞིག་བཏོན་ཡོད་རེད། འོ་དེ་བརྙན་ཐུང་དེ་ནང་ལ་ངས་ཀྱི་ལབ་ཡོད་རེད། ང་ཚོ་ལ་ཨིན་སི་ཌེན་ཊི་ཅིག་བྱུང་སོང་། འོ་དེ་དུས་སྐབས་སུ་ང་ལའིབ་འགྲོ་དུས་ངས་ལབ་ཡིན། ང་ཚོ་ལ་ཅིག་བྱུང་སོང་དེ་ལ། ཨ་ནི་འོ་དེ་ངས་བི་ལོག་ནང་ལ་ང་ཤེར་བྱེད་ཀྱི་ཡིན་ལབ་ཡིན། ད་ང་འོ་དེ་ངས་ལབ་ཡོད་རེད། དེ་ཡིན་ན་ང་དེ་རྗེས་ལ་ང་བི་ལོག་བཟོས་རྗེས་ཤི་ཡ། སྔོན་བྱས་ན་ང་འོ་དེ་བི་ལོག་དེ་མཉམ་དུ་ཇོའིན་བྱེད་དགོས་སྐོར་བཟོས་ནས་ཡོད། ཡང་བི་ལོག་དཔེ་རིང་པོ་ཆགས་འགྲོ་འདུག་འོ་དེ་ཁོ་རང་བི་ལོག་ཡོད་དུས་ཚོད་རིང་པོ་ཆགས་སོང་ཡ། དེ་བྱས་ནས་ང་འོ་དེ་བཟོས་མེད། བཟོས་མེད་དུས་སྐབས་སུ་དྲན་པ་ཡི་བརྗེད་ཤི་ཡ། ཁ་སང་ཧོབ་དེ་ག་ལ་ང་དྲན་པ་སོས་སོང་། ཨ་ནི་ངས་ཨོ་ད་ང་འོ་དེ་མི་མང་ལ་ངས་བཟོས་ཀྱིན་ལབ་ཡ་རེད་ན། ངས་ཀྱི་བཟོས་ཡ་རག་ཡོད་མ་རེད་ཡོ། དེ་བྱས་འདི་ག་ལ་འོ་རེད། དེ་རིང་འོ་འདི་སྐོར་ལ་ཅིག་ཞུ་འདོད་ཅིག་བྱུང་ར། ག་རེ་བྱུང་ཡོད་མེད་དེ། དམིགས་བསལ་གྱི་ང་ཚོ་ཕྱི་རྒྱལ་དེ་ངས་ལ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་སོང་། ང་རང་གི་ཡོ། ང་རང་གི་ད་ང་ལ་བྱུང་ར་ཨེགས་པི་རི་ཡན་སི་དེ་བྱུང་དུས་སྐབས་སུ་ངས་དེ་མ་ཚང་མ་ལ་ཤེར་ཅིག་བྱས་ན། ཨ་ནི་ཅིག་མ་འོངས་པ་ལ་སྤུ་གུ་ཕ་མ་ཡོད་མཁན་སྤུ་གུ་ཚོ་དེ་གཟབ་གཟབ་བྱས་ད་ག་རེ་ནས་ཅིག་ཡོད་ར། འོ་འདི་འདྲས་ཅིག་ཕན་ཐོགས་ན་བསམ་སོང་། དེ་བཞིན་ངས་འདི་བཟོས་དེ་གལ་ཆེན་པོ་མཐོང་སོང་ཡ། གཞན་པ་ད་དྲང་པོ་ཞིག་གལ་འདི་ཁ་ལོ་བར་ད་ཡོད་ཡོད་ཁོ་ར་འདི་འདྲས་མ་རེད་ར་བ། ད་སྤུ་གུ་ཡོད་མཁན་ཕ་མ་ད་ཅིག་ང་ཚོའི་སྤུ་གུ་ཕྱི་ལོགས་ལ་རྩེད་མོ་རྩེ་ག་ཁྲིད་དུས་སྐབས་སུ་ཅིག་ག་རེ་བྱུང་གི་ཡོད་མེད་ལབ་ཐུབ་མ་རེད་བ། འདི་བྱས་ནས་འདི་ཞིག་གཟབ་གཟབ་ཅིག་ཡོང་ན་བསམ་ནས་ངས་ཀྱི་དེ་དེ་རིང་ངས་དེ་ནས་མ་ག་རེ་བྱུང་ཡོད་མེད་དེ་ངས་ཁྱེད་ཚོ་མཉམ་དུ་ཤེར་བྱེད་ཀྱི་ཡིན། ཨ་ནི་ཁ་ཤས་ཤིག་ལ་ཕན་ཐོགས་ཡ་གི་རེ་བ་ཡོད་ཞུ་ཡིན། ང་ཚོ་ཕར་རྩེད་མོ་རྩེ་ག་འགྲོ་ར། སྤུ་གུ་རྩེད་མོ་རྩེ་ས་དེར་འགྲོ་རེད། ཉི་མ་ཉིན་གང་རྩེད་མོ་རྩེ་བསྡད་ཡོད་རེད། ཕ་གི་ནང་ལོགས་ལ་ད་ཁྱེད་རང་ཚོ་བརྙན་ཐུང་ལྟ་ཡོད་ན་མཐོང་ཡོད་རེད་བ། བརྙན་ཐུང་ལྟ་མིན་ད་བྱས་མེད། ཨ་ནི་ཕ་གི་ནང་ལོགས་ལ་འགྲོ། ནང་ལོགས་སླེབས་ར། ཨ་ནི་ག་ག་སྤུ་གུ་མཉམ་དུ་ལ་ཕ་མ་རེ་རེ་བསྡད་དགོས་རེད། ཡིན་གཅིག་མིན་གཅིག་ཡ། དམིགས་བསལ་གྱི་སྤུ་གུ་ཆུང་ཆུང་ཡིན་ན་བསྡད་དགོས་རེད་ཡ། ཁོ་ད་ལོ་4་ར་ཨེཊ་ལིསཊ་ཁོ་རང་ཁོ་རང་རྩེད་མོ་རྩེ་ཐུབ་འདུག་ཡ། དང་པོ་ག་ག་མཉམ་དུ་འགྲོ། རྩེད་མོ་ཚང་མ་རྩེ། ད་ཁྱེད་ཚོ་བི་ལོག་ནང་མཐོང་དང་མཉམ་དུ་འགྲོ་འགྲོ་པ་རེད་འདུག་ཡ། འགྲོ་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 ར། ཨ་ནི་རྗེས་ལ་ག་ག་ཐང་ཆད་ར། ག་ག་བསྡད་ད་རྐུབ་བཀྱག་ཕ་མ་བསྡད་ས་ཡོད་ར། རྐུབ་བཀྱག་ག་བསྡད་ར། རྗེས་ལ་ང་འགྲོ་ཡིན་པ། སྐོར་ར་རྒྱག་སྐོར་ར་རྒྱག་སྐོར་ར་རྒྱག་ང་ཡོད་ག་ལ་ས་སྤུ་གུ་མཉམ་དུ་ལ་ཅིག་རྩེད་མོ་རོ་རྩེ་ཡ་འགྲོ་མ་འགྲོ་ཅིག་ད་དཀའ་ལས་ཁག་ཡོད་འདུག་ཡ། སུ་ཅིག་སེམས་པ་ནང་ལ་ཅིག་དངངས་སྐྲག་ཡོད་ར། སྤུ་གུ་བརྡབ་འགྲོ་ཅིག་ཁྲིད་འགྲོ་བསམ་སོང་། འོ་འདི་གི་ཡ། མང་ང་དཀའ་ལས་ཁག་ཡ་ཆུ་ཡ། ང་རྩེད་མོ་རྩེ་ཡ་འགྲོ་འགྲོ་ར། མང་ང་དཀའ་ལས་ཁག་ཡིན་འགྲོ་ཆིག་འདུག་ཡ། འོ་འདི་འདི་ཆི་ར་ད། རྗེས་ལ་ཐང་ཡོད་ཆེ་ས་ཡ། ཨ་ནི་བཏུང་ཡས་འགྲོ་ཆི་ཉོ་ག་འགྲོ་ཡིན་པ་ཡ། ཀོག་དང་འདི་ཆུ་དང་འདི་ཉོ་ག་འགྲོ་ཡིན་པ། ཉོ་ག་འགྲོ་ར། ཨ་ནི་རྗེས་ལ་ད་ཏིས་ཅིག་བསྡད། ཏིས་ཅིག་བསྡད་ར། ཨ་ནི་སྤུ་གུ་རང་ར་རྩེད་མོ་རྩེ་ས་ལ་བསྡད་ཀྱི་མ་ར། བསྡད་ལ་བསྡད་ཀྱི་མི་འདུག་ཁོང་ཚོ་ཨེག་སའི་ཊེཌ་རྩེད་མོ་རྩེ་ཡ་རྔམ་ནས་བསྡད་ཀྱི་མི་འདུག་ཡ། ཨ་ནི་འགྲམ་ལ་སྤུ་གུ་ལོ་2་ནས་ལོ་6་བར་དུ་འདི་ཁ་ལོ་ད་ཨེ་རི་ཡ་ཆུང་ཆུང་ཞིག་འདུག་འོ་ན་ལ་བོལ་མང་པོ་འདུག་བོལ་ཆུང་ཆུང་ཆུང་འདུག་ཡ། བོལ་མང་པོ་འདུག་ར། ལོ་2་ནས་6་བར་དུ་ཤ། འོ་ན་འགྲོ་ནེཊ་དང་ཚང་མ་འདུག་སེཕ་ཊི་ཡོད་འདུག་ཡ། ཨ་ནི་འོ་ན་ལ་ད་ཁོ་འགྲོ་གི་ལ་ཟེར། ཨ་ནི་ང་ཡོད་ཐང་ཆད་ཁོ་ཡོད་ཐང་ཆད་ཤོད། ཨ་ནི་ང་གཉིས་ཆུ་རུ་ཇུས་རུ་བཏུང་ཏིས་དེ་ཡིན་པ། གལ་མ་ཁོ་འདི་ན་བཏང་འགྲམ་འགྲོ་རེད་ཡ། ཁོ་འདི་ན་བཏང་གལ་ཡོད་མ་རེད་ལན་པ། ང་ཚོ་མིག་མཐོང་འདུག་འདུག་ལན་པ་ཡ། འདི་ག་སེཕ་ཊི་དང་ཟུར་ཚང་མ་ནེཊ་རེད་ཤོད། བརྡབ་འགྲོ་ཡ་འདྲ་མི་འདུག་ཆུང་ཆུང་རེད། ཨེ་རི་ཡ་ཆུང་ཆུང་ཞིག་འདུག་འདི་ནང་ལོགས་ཚང་མ་བོལ་རེད་ཤག་ངས་ཁྱེད་རང་ཚོར་པར་དེ་ལ་བཞག་དགོས་ཡ། འདི་ཡང་སྐད་ཆ་ཉན་དུས་འདི་ཨའི་ཌི་ཡ་འགྲོ་ལི་ར། ཨ་ནི་འོ་འདི་འདྲ་འགྲོ་ད་ཁོ་འགྲོ་ད་ང་ལམ་སང་འགྲོ་དགོས་བསམ་ད་ཆུ་རུ་བཏུང་ཕྱིན་ཡ། ཕ་ག་ལ་སྤུ་གུ་ཨིན་ཇི་སྤུ་གུ་ཆུང་ཆུང་དེ་འདྲའི་ཟླ་བ་5་6་ད་གང་ཞིག་ད་ལོ་1་ལོ་2་འགྲོ་ཡིན་ས་རེད། ཨེ་འདྲ་མང་པོ་འདུག་ཕ་མ་མཉམ་དུ་ལ་ཡོད། ད་འོ་དེ་ནང་ལ་སྤུ་གུ་ཆུང་ཆུང་ཡིན་ན་ད་ཡིན་གཅིག་མིན་གཅིག་ཕ་མ་མཉམ་དུ་བསྡད་འོར། ད་དེང་སང་ད་ཁོ་རང་ཁོ་རང་རྩེད་མོ་རྩེ་ཐུབ་འོ་ར་ཡ། ཤུ་ཤུ་ད་ངས་བསྡད་འོར་བསམ་གི་མི་འདུག་ཡིན་ནའི་ད་རུང་ད་འོ་དེ་ཏི་སེཕ་ཊི་འདུག་བསམ་ནས་ང་ཚོ་ཏི་སྔ་ཤར་ད་སྐར་མ་5་རེད། དེ་ངས་ག་ག་ལ་ད་རུང་ཡིན་ལབ་པ། སྐར་མ་5་བཞག་གལ་མ་ཕ་ཡི་དེ་ཡ་སེཕ་ཊི་ཡོད་འགྲོ་ལག་ཅིག་ཡིན་པ། ཁྱེད་ལ་སྐར་མ་5་ད་ང་ག་ང་གཉིས་སྐད་ཆ་འགྲོ་བཤད་ཇུས་ཚོ་བཏུང་བསྡད་ད་ཆུ་འགྲོ་གྲང་མོ་ཚོ་བཏུང་བསྡད་ད་ར། ཧེ་ལ་ངུ་ལེ་སོ་དེ་ཧེ་མ་མི་ལ་ངུ་ལེ་སོ་ཡ། ད་ང་ད་ཡ་ཡ་དྲང་པོ་བཤད་ཕ་མ་སུའི་ནས་འདྲ་རེད་བསམ་གི་འདུག་དམིགས་བསལ་གྱི་ཨ་མ་ལས་དེ་སུའི་ནས་འདྲ་རེད་བསམ་གི་འདུག་ར། སྤུ་གུ་ངུ་ལེ་ར་ཡ། ཨ་མ་སྙིང་གས་འགྲོ་བྱེད་ཟེར་ཡ། ཁོང་ཁྲོ་ཟ་ཟེར་ཡ། ད་ག་ཅི་ཡིན་ན་བསམ་ཟེར་ཡ། ངུ་ཞིན་ཚོ་རེ་ངུ་ལེ་ཟེར་ཡ། ཁོང་ཁྲོ་ག་ཅི་ཡིན་ན་བསམ་ཟེར་ད་ར་ཡ། གཅིག་ཚུ་གཅིག་ཚུ་སྐད་དང་ཡིན་ད་ཚུ་ཤོག་ལ་ཡིན་ད་ལེ་ཟེར་ད་ར་ཡ། ཁ་ཅི་སོ་ལེན་པ་ཁ་ཅི་སོ་ལེན་ལ་ད་ལེན་པ་མི་ལ་ད་ལེན་པ་ཡ། ལེ་ད་སྐད་ཆ་སྙིང་རྗེ་ཨེག་སི་པི་ལེ་ནེ་ཤན་བྱེད་ཐུབ་མ་ར། ད་ང་དེ་འདྲ་བྱས་དེ་དེ་དེ་འདྲ་བྱས་ལབ་ཐུབ་མ་ར། ང་ལག་པ་འཐེན་དུ་ཤོར་ལེ་དུ་ཕར་འགྲོ་ལེ་དུ་འགྲོ་ལེ་དུ་ཡོ། ཨ་ནི་ཨོ་ཁེ་ང་ད་ཁོང་ཁྲོ་ཡོད་ས་ད་ང་ད་སྤུ་གུ་ག་ལེན་ཕྱིན་ད་ང་དེ་མ་ཁ་རབ་ཆགས་རེད་ཡ། ཨ་ནི་ག་ག་ལན་པ་ཁྱོད་དེ་དེ་ང་འགྲོ་དགོས་ལན་པ་ང་སྐད་ཆ་དྲི་ག་འགྲོ་གི་ལན་པ་ཕ་ག་ལ་ཕ་མ་མང་པོ་འདུག་ང་སྐད་ཆ་དྲི་ག་འགྲོ་གི་ལན་པ་ང་ཡང་ཁོ་ར་ཁོ་ར་ད་བེ་འདྲ་ཕྱིར་སོང་ཕ་མ་ཚོར་སྐད་ཆ་དྲིས་ཡོད་ར་ཕ་ག་ལ་ཕ་མ་ཡོད་ཡོད་ཚོ། ང་འགྲོ་ཡིན་མགྱོགས་པོ་མགྱོགས་ཁོ་ཁྲིད་འགྲོ་ཡིན་པ་ཁོ་སྐད་ཡོད་ཤི་ན་རྒྱ་ངུ་འདུག་ཁོ། སེམས་པ་ལ་ཡོད་ཕོག་ཤ་ད་ཡོད་སི་ཅུ་ཨེ་ཤན་ག་རེ་ཆགས་ཡིན་ནས་ཡོད། ཨ་ནི་འགྲོ་ཡིན་པ་ཡ་ཕ་མ། འགྲམ་ལ་འོ་དེ་གི་ནེཊ་འོ་དེ་རྩེད་མོ་རྩེ་ས་དེ་འགྲམ་ལ་མི་འདའ་རྐུབ་བཀྱག་བསྡད་ས་འདྲ་ཡོད་ཕ་མ་བསྡད་ས་འདྲ་འོ་དེ་ལ་ནག་རི་ཕེ་མི་ལི་ཅིག་བསྡད་ཤག་ངས་ནག་རི་ཕེ་མི་ལི་ང་ལམ་སང་ཅིག་སྐྱེ་དམན་ནང་ལོགས་སྐྱེ་དམན་ཞིག་འདུག་སྐྱེ་དམན་དེ་ཕར་ཁ་ལོ་ཕྱིན་བསྡད་ཤག་མོ་རང་སྤུ་གུ་ལ་ཕར་ཁ་ལོ་ཕྱིན་བསྡད་ཤག་ཨེན་ཊི་སྒོ་ཡར་འཛུལ་ས་དེ་འགྲམ། མོ་རེད་ལ་མོ་གི་ཕྱི་སོང་ལ་ཡ་ཡ། ད་ང་ཚོ་ནག་རི་སྙིང་རྗེ་ནག་རི་འཛུལ་འདྲ་ར་ད་ང་ཚོ་སྐྱབས་བཅོལ་གཅིག་པ་ར་སྡེ་བ་ལ། སྐྱབས་བཅོལ་སྐྱབས་བཅོལ་གྱི་འཚོ་བ་དེ་ལེན་ཐུབ་འདུག་བ། ར། མི་ལུང་པ་ལ་སྐྱབས་བཅོལ་ཞུ་འདི་ཏིས་ཁག་པོ་ཡོད་ར་ད། མི་འདི་ལུང་པ་གི་མི་ད། ཅིག་མཉམ་དུ་མཉམ་དུ་འགྲོ་ཡ་དེ་ཏིས་ཁག་པོ་འདུག་ང་ཚོ་ཁ་ལོ་ང་ཚོ་ཁོ་ར་བེད་ཁ་ཁ་ཡིན་ཙང་མི་རིགས་ཁོ་ར་ཁ་ཁ་ཡིན་ཙང་འགྲོ་སྟངས་ཁ་ཁ་ཡིན་ཙང་ཏིས། སྐྱབས་བཅོལ་སྐྱབས་བཅོལ་ཤ་ཞེན་འགྲོ་ཞུ་ད་མོ་ར་ང་ཕ་ནི་སླེབས་པ་དང་ངས་མོ་ལ་སྐད་ཆ་ཁོ་དྲིས་མེད་ད་མོ་ང་ལ་ལྟ་དེ་ཡ་མོ་སི་ཅུ་ཨེ་ཤན་དེ་ཚང་མ་མཐོང་འདུག་ཁ་ཅག་མོ་སྤུ་གུ་ནང་ལོགས་རྩེད་མོ་རྩེད་ད་མོ་ལྟ་དེ་དོ་རྒྱབ་ཟུར་ནས། མོ་ང་ལམ་སང་ཨེ་འདྲ་འདྲ་བྱས་ཨ་མ་དེ་རེད་ལ་ཟེར་ཡ་ཡ་ད་ག་རེ་བྱུང་ངས་མེད་ཧ་གོ་མར་སྐད་ཆ་བྱུང་ཡོད་མ་ད་མོ་རེད་ལ་ད་ང་ལ། སིག་ནལ་སྤྲད་ས། ཨ་ནི་ངས་ལན་པ་མོ་ཕར་ཁ་ལོ་ཕྱིན་བསྡད་ཤག་ཨེན་ཊི་དེ་ལ་མི་བསྡད་ཨ་ནི་ངས་ནེཊ་ཨེ་འདྲ་ཡོད་ར་ནེཊ་ད་ང་ནང་ལོགས་ད་འཛུལ་མེད་ཡོད་ས་ཆ་ཆུང་ཆུང་མ་དེ་ཡོད་མ་རེད། ངས་ཨེ་འདྲ་ནེཊ་ནང་ལོགས་འཛུལ་གོ་འདྲ་རྒྱུ་ནི་ཝེ་ཝེ་ལན་པ་ཧ་ལོ་ལན་པ། མོ་ཨེ་འདྲ་མ་བལྟས་ཡ། མོ་མོ་ར་གནོང་ཡོད་དོ་མོ་ར་མོ་ར་ད་ངའི་སྤུ་གུ་ལ་ཕྱིར་ར་མོ་ར་མོ་ར་གནོང་དོ། ཨེ་འདྲ་བལྟས་ར། ང་སྐད་ཆ་ཞིག་དྲིས་ལ། I have a question ལབ་པ། ང་ཁྱོད་ལ་སྐད་ཆ་ཞིག་དྲིས་ལབ་པ། མོ་འོ་ལབ་ད་ལབ་ཟེར་ཡ། ངས་ལབ་པ་ངའི་སྤུ་གུ་ཁ་ཅིག་ངུ་གོ་རེད་ལབ་པ། ངའི་སྤུ་གུ་ཁ་ཅིག་ཁྱོད་ཀྱིས་གཅིག་བྱིན་པས་ལེ། ཁ་ཅིག་མོ་ང་སིག་ནལ་སྤྲད་ཚར་ར་ད་མོ་ཡིས་བྱིན་ཡོད་པ་ར། ཁྱོད་གཅིག་བྱིན་པས་ལབ་པ། མོ་ངའི་སྤུ་གུ་ངུ་ལི་འདུག་ཁ་ཅིག་ངུ་གོ་རེད་ལབ་པ། ཧེ་ལ་སི་ཁྱོད་ང་རྩེ་རྒྱག་ག་ལི་ཡོད་ལ་སི་ལམ་ད་མོ་ར་མོ་ར་གནོང་ཡོད་ར་བ། ཁོང་ཁྲོ་ཟ་འདོད་ཡོད་ར་བ། ད་ངས་ནོར་མལ་སྐད་ཆ་དྲིས་ད། ནོར་མལ་སྐད་ཆ་དྲིས་དེ་ག་སྐད་ཆ་དྲིས་ཡོད། ང་ཚོ་ཁ་ཆེ་སོ་ཁ་ཆེ་རེད་ལ་ཡོད། འདི་སྐད་དྲིས་མོ་མོ་ར་གནོང་གི་མི་འདུག་ཁྱོད་ང་རྩེ་རྒྱག་ག་ལེན་པས་ལ་ས། མེ་རམ་ལན་པ་དང་པོ་སྐད་ཆ་ཉན་ཨ་ལན་པ། ང་རྩེ་རྒྱག་ག་ལེན་མེད་ལན། ང་རྩེ་རྒྱག་དགའ་བོ་མེད་ལན་པ། ང་རྩེ་རྒྱག་ག་ལེན་མེད། ངའི་སྤུ་གུ་ཧོབ་དེ་ག་ངུ་སླེབས་སོང་། ཁྱོད་རང་བསྡད་བསྡད་འདུག་ཨ་ལན། ཁྱོད་རང་མཉམ་དུ་སི་ཅུ་ཨེ་ཤན་བྱུང་ཡིན་ས་རེད་ལན་པ། ངས་མོ་གི་ལ་སོ་འདི་ཁས་ལབ་མེད་ཡ། ང་འདི་དཀྲུག་ཤིང་རྒྱག་དགའ་བོ་མེད། ཁྱོད་རང་མཉམ་དུ་གཅིག་བྱུང་ཡིན་ས་རེད། གར་ཕྱིན་སོང་ང་སྐད་ཆ་དྲི་ག་ལེ་ཡིན་ལན་པ། མོ་ཡིན་ལ་ཧང་ལ། ཁྱོད་ཡོད་ཨ་ལ། འདི་སྡེ་བ་ལུང་པ་མི་རེད་ད། འདི་ལུང་པ་མི་རེད་ད། སུད་སི་ལུང་པ་མི་རེད། ཡུ་རོབ་མི་རེད་ད། ཧང་ལ། ཁྱོད་ང་ལ་ལ་ཁྱོད་སྤུ་གུ་རྒྱབ་རྩ་བཞིན་ལི་ཡོད་ལ་ས་ར། ཨོ་ཡ་ལེ་དང་པོ་ཨོ་ཡ་ལེ་ཁྱོད་རང་ང་ཁོང་ཁྲོ་ཡོད་ས་ད། ང་ད་དེ་མ་ཁ་རབ་ཆ་ཚ་ད། ངས་ཨེ་འདྲའི་སྐད་ཆ་ཡག་པོ་ཅིག་དྲིས་ད། ངས་མོ་ཡི་ལ་ཧང་ལ་ང་མ་ལི་ལ་ཡ་མ་ཐོན་གི་ལ། ཨོ་ཁེ་ཤོ་ད་ལེ་མ་ཤོ་ད་ལན་པ། སྐད་ཆ་ཡག་པོ་བཤད་གོ་ལེ། ང་ཁྱོད་འདི་ནེཊ་ནང་ལོགས་འཛུལ་ང་ནེཊ་ཕྱི་ལོགས་བསྡད་སྐད་ཆ་ཡོང་མ་ལན་པ། མོ་མ་ལེ་ང་ནི་འོར་ལས་ཀ་བྱེད་འདུག་ལེ་ས། ཨོ་ཁེ་ལེ། ངས་ཁྱོད་ལ་སྐད་ཆ་དྲི་ག་ལེ་ཡིན་ལེ། རྩེ་རྒྱག་ག་ལེ་མེད་ད་ལེ། ཁོ་ཚོ་ང་ཚོ་ལ་མི་ད་འདི་གས་ཀྱི་བརྙས་བཅོས་བཏང་སྐོར་ད་འདི་གས་ཀྱི་མཐོང་བཞག་གོ་མ་ད། ང་ཚོ་སྐྱབས་བཅོལ་རོ་བ། དྲང་པོ་བཤད་ད་མི་ལུང་པར་སྐྱབས་བཅོལ་ལེན་བསྡད་ཡ་ཁག་པོ་ཡོད་རེད་ད། མི་དང་མི་འགྲོ་ཡ་ཏིས་ཁག་པོ་འདུག་ཁ་ཅིག་ཁོ་ཚོ་ང་ཚོར་བརྙས་བཅོས་བཏང་གི་འདུག་ང་ཚོའི་མི་ལུང་པ་གཞན་པ་མི་རེད་ལ་མི་འདས། འདི་ཚོ་ད་འགྲོ་སྟངས་བསྡད་སྟངས་ཤེས་གོ་མ་རེད། སྒྲིག་འཛུགས་ཤེས་གོ་མ་རེད། བརྙས་བཅོས་བཏང་ཡ་ཆོ། ཨེ་འདྲ་མ་ར། ང་ཚོ་སྡེ་བ་ལོ་མང་པོ་བསྡད་ཚར། ང་ཚོ་ཚང་མ་ཧ་གོ་ར། མི་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་མེད། ད་བོད་པ་ལས་ཡག་ག་ཡོད་ཀྱི་མ་རེད། མི་མཉམ་དུ་སྐད་ཆ་ག་འདྲ་བཤད་དགོས་མེད། ཡོད་ར་བ་ཅིག་གུས་ཞབས་ཐོག་ནས་དེ་བོད་པ་ལས་ཡག་ག་ཡོད་ར་བསམ་གི་འདུག་ངས་ཡོད། དེ་བཞིན་ད་ངས་ལབ་པ་མེ་ཌམ་ལས་ཁྱོད་ར་ཀུལ་ཌའུན་བྱེད་ལས་དང་པོ་ཡོད། Please cool down. ཁྱོད་ར་ཀལམ་བཟོས་ལས་མེད། Calm yourself ལབ་པ། ཁྱོད་ར་ཀལམ་དུས་ཚོད་དེ་སོ་སོ་དུས་ཚོད 5, I will give you 5 minutes ལབ་པ། སྐར་མ་5་སྤྲད་དགོས་ལས། ཁོང་ཚོ་དབྱིན་ཇི་སྐད་བཤད་སྟངས་དེ་དུས་ཚོད་སྤྲད་དགོས་ལབ་ཡ་ཆ་སྙིང་རྗེ་མོ་ཅིག་ལབ་དགོས་རེད་ཡོད། I will give you 5 minutes ལབ་པ། ཁྱོད་ར་མི་འདི་ཀལམ་ཌའུན་བཟོས་ལབ་པ། ང་གཉིས་སྐད་ཆ་བཤད་དགོས་ལབ་པ། No, no, no ལབ་སོ་ཡ། ང་ཀལམ་ཌའུན་འདི་ཅི་གང་མེད་ལབ་སོ། ང་གལ་ཆ་མ་སོ་ལབ་སོ་ཡ། ཁྱོད་རང་ང་ལ་འཁྲུག་པ་རྒྱག་ག་ལི་འདུག་ལབ་སོ་ཡ། ངས་ཁྱོད་ལ་འཁྲུག་པ་རྒྱག་ག་རེ་ཚིག་ག་རེ་ལབ་སོ་ལབ་པ། ག་རེ་ལབ་སོ་ལེ། ཁྱོད་ང་རླུང་མ་ལངས་ཨ་ལེ། ང་ད་ལྟ་ཡོད་ཡོད་ཀམ་ཆེན་སྐད་ཆ་བཤད་ཡོད་ད་ལན་པ། ང་ཡི་རླུང་ཟ་ཡར་ད་ལེ། ང་ཡི་སྤུ་གུ་དེ་ཨ་མར་ད་ལེ། སྤུ་གུ་དེ་ངུ་ད་ཁོ་ངུ་འདོད་ད། ཁོ་ངུ་ད་ལེ། ང་ལ་སྙིང་ཡོད་ད་ལན་པ། ཨེ་ལ་སི་ཀི་མི་དེ་ལ་སི་ཧང་ལ་སི། ཁྱོད་སྤུ་གུ་ངའི་སྤུ་གུ་གར་ཆོམ་གུ་འདུག་ལ་སི་ཡ། ཚར་གཅིག་མ་རེད་ད། ཚར་གཉིས་མ་རེད་ད། ཚར་ལྔ་ཐམ་པ་ཆོམ་སོང་ལ་སི་ཡ། ད་ངའི་སྤུ་གུ་ཨེ་འདྲ་ལྐུགས་པ་ད་ཡིན་གྱི་མ་རེད། ཚར་ལྔ་ཆོམ་ཨེ་འདྲ་ཕ་མ་གི་བི་རྒྱ་བཏང་བཀའ་བཀྱོན་བཏང་དེ་ནས་ཚར་ལྔ་ད་ཆོམ་དགོས་ཀྱི་མ་རེད་ད། སྤུ་གུ་ལ་ཡི་ཞིག་རོ་ཡ། ཨེ་ལ་སི་ངའི་ལན་པ། མེ་ཌམ་ལན་པ་འདི་རྩེད་མོ་རྩེ་ས་འདིའི་ལན་པ། རྩེད་མོ་རྩེ་ས་འདི་ཚང་མ་ཆེད་དུ་རེད་ད་ལེ། ཁྱོད་སྤུ་གུ་གཅིག་པུ་ཆེད་དུ་མ་རེད་ད་ལན་པ། གལ་སྲིད་ཁྱོད་སྤུ་གུ་གཅིག་པུ་ཆེད་དུ་དགོས་ཡོད་ན་ཁྱོད་རང་ནང་ལ་རྩེད་མོ་རྩེ་ས་བཟོས། ནང་ལ་བསྡད་ལན་པ། དེ་པབ་ལིག་ཨེ་རི་ཡ་ལ་ཁྱོད་རང་སླེབས་རེད་མི་འདུག་ལན་པ། ཁོང་ཁྲོ་ད་ང་ད་ཧའི་པར་ཆགས་ཚར་ཡོད། དེ་ག་ལ་སྤུ་གུ་ག་ལེན་ད་ང་དི་མག་ཁ་རབ་ཆགས་དེ་ཨ་ནི། ངས་ལབ་པ་ཁྱོད་རང་སྤུ་གུ་ལ་དེ་འདྲའི་པ་རའི་ཝེ་སི་དགོས་ན་ཁྱོད་རང་སྤུ་གུ་ནང་ལ་རྩེད་མོ་རྩེ་ས་ནང་རུམ་གཅིག་བཟོས་ལས་ཁྱོད་རང་བསྡད་ལབ་པ། དེ་འདྲའི་པབ་ལིག་ཨེ་རི་ཡ་སླེབས་མ་རེད་ལས་ཁྱོད་རང་དེ་འདྲའི་པ་རའི་ཝེ་སི་དགོས་ན་ལབ་པ། གལ་སྲིད་ཁྱོད་རང་སྤུ་གུ་ས་ཆ་ད་ཁོ་གི་ད་ག་རང་མཆོང་བསྡད་ན་ཡི་ས་ཆ་ཆུང་ཆུང་ཅིག་མ་སྡོད་ཡོད་མ་རེད། ཁྱོད་ད་ག་རང་མཆོང་བསྡད་ན་ཁྱོད་རང་ཁོ་ཚར་གཉིས་པ་གསུམ་པ་མཆོང་ན་མཆོང་དུས་སྐབས་སུ་ཁྱོད་ཕ་མ་རང་ལས་ཁྱོད་ནང་མཉམ་དུ་ནང་དེ་ནེཊ་དེ་ནང་ལོགས་ལ་མཉམ་དུ་བསྡད་འདུག་ཨ་ལབ་པ། ཁྱོད་རང་སྤུ་གུ་ཁྱོད་རང་སེབ་ཊི་བྱེད་གལ་ཆེན་པོ་ཁྱོད་རང་ཕར་ལེན་དགོས་ར་ལབ་པ། ཁྱོད་ཁོ་མཆོང་གི་འདུག་ལ་རང་འཇགས་བཞག་བཞག་ན་ག་བ་འགྲིག་གི་རེད་ལབ་པ། ཁོང་ཁྲོ་ཡོད་ས་ཨེ་ད། འདི་ད་ངའི་སྤུ་གུ་ནོར་འཁྲུལ་མ་རེད་ཡ། སྤུ་གུ་རྩེད་མོ་རྩེ་ག་ལེར་རྩེད་མོ་རྩེ་གི་ར་མཆོང་གི་རེད་ཡ། ས་ཆ་འདི་ནང་ལོགས་བོལ་ནང་ལོགས་མཆོང་མ་ཡིན་པ་རེད་ཡ། ད་སོ་སོའི་ཕ་མ་ཡིན་པའི་ཆ་ནས་ཕ་མ་ལྟ་འདོད་རེད། སོ་སོའི་སྤུ་གུ་ག་ལ་མཆོང་གི་ན་སོ་སོའི་སྤུ་གུ་ཡར་ལེན་དང་ས་གཞན་པ་ཅིག་ལ་བཞག་དང་མ་རེད་པས། ཁོང་ཁྲོ་ཡོད་ས་ངས་ལབ་པ་ཁོ་ཚར་དང་པོ་གཉིས་པ་བྱེད་རྒྱུ་དེ་ངས་དགོངས་དག་ལབ་ཀྱི་ཡོད་ལེ། ང་ནོར་འཁྲུལ་ཨེག་སེབ་ད་བྱེད་ཀྱི་ཡོད་ད་ཡང་། ངའི་སྤུ་གུ་ནོར་འཁྲུལ་བྱེད་ཡོད་རེད་མཆོང་མེད་ན་རེད་བ། མཆོང་མེད་ན་ཧ་མ་གོ་མཆོང་མ་གཏོགས་དེ་ག་རྐང་བཙུགས་ད་མཆོང་རྒྱུ་མ་རེད་བ། ཡིན་ན་ཡང་ད་རུང་ངེད་ཀྱི་མོ་ལ་ལན་ད་ངའི་སྤུ་གུ་གི་ཚར་དང་པོ་གཉིས་པ་བྱེད་དུས་ངས་ཨེག་སེབ་བྱེད་ཀྱི་ཡོད། ངས་དགོངས་དག་ཞུ་གི་ཡོད་ལེ། I'm sorry ལབ་པ། ང་ཨེ་པོ་འདི་བྱེད་རོགས་བྱེད་ད་ལེ། ང་ལ་ངས་ཁྱོད་རང་ལ་དགོངས་དག་ལབ་ཀྱི་ཡོད་ལབ་པ། ཡིན་ན་ཡང་ཚར་གསུམ་པ་བཞི་བ་ལྔ་བ་ད་མོ་གི་མ་པི་དོ་ངའི་བུ། ནེཊ་ནི་མ་པི་དུ་ད་མ་པི་རང་ཁོ་ངུ་ནི་ལེ་ཟེར་བ། འོ་འདི་ང་ཁོང་ཁྲོ་ཟ་ཟེར་བ། ངས་ལབ་པ་ཁྱོད། ངའི་སྤུ་གུ་ཡོད་ལོ་2། ངའི་སྤུ་གུ་ལོ་4་རེད་ལབ་པ། འདི་ནེཊ་འདི་ནང་ལོགས་ལོ་2་ནས་ལོ་6་བར་དུ་འཛུལ་ཆོག་འདུག་ལབ་པ། ཁྱོད་པའི་ཐོབ་ཐང་ཁྱོད་ལ་ཡོད་མ་རེད་ད་ལབ་པ། ང་དེ་འདི་རྩེད་མོ་རྩེ་ས་ནང་ལོགས་ལ་ཨེན་ཊི་རི་ཁྲིད་ལེན་ད་ལེ། ངའི་བུ་ལ་གི་ཨེན་ཊི་རི་ཁྲིད་ལེན་ད་ལེ། ཕི་རི་ལེན་མེད་ད་ལབ་པ། ཁོང་ཁྲོ་ཡོད་ཟེར་ཟེར་ཨིན་ཇི་སྐད་མེད་ད། སྤུ་གུ་གསུམ་བཞི་ཅིག་ཁྲིད་ལེ་ཤི་མོ་ར་སྤུ་གུ་རེད་ད། ཨེ་ལ་ཧ་ལ་ངས་འདྲ་ལ་ར་འོན་ལ་ར་ཨ་ན་ད་མོ་རླུང་ཟེར། ངས་ནང་ལ་པ་རའི་ཝེ་སི་དགོས་ན་ནང་ལ་རྒྱུག་ལབ་པ། དེ་ལ་པབ་ལིག་ཨེ་རི་ཡ་སླེབས་མ་རེད་ལེ། ཁྱོད་རང་སྤུ་གུ་ལ་དེ་འདྲའི་པ་རའི་ཝེ་སི་དགོས་ཡོད་ན་ལབ་པ། ཨ་ན་ད་མོ་རླུང་ཟེར་ཟེར་ཧ་ལ། ང་མེ་ནེ་ཇར་ལ་སྐད་བཤད་ག་འགྲོ་གི་ལ། ང་འདི་ཨེ་རི་ཡ་འདི་ག་ཅིག་འདི་པི་ལེ་འདི་ག་ཅིག་འདི་རྩེད་མོ་རྩེ་ས་འདི་ག་ཅིག་མེ་ནེ་ཇར་དང་ཕ་ག་ལ་རི་སེབ་ཤན་འགྲོ་གི་ལ། ཨོ་འགྲོ་རོགས་བྱེད་ལ་མཉམ་དུ་འགྲོ་དགོས་ལབ་པ། ནའི་ནའི་ལ་ཁྱོད་དེ་བསྡད་ལ་ང་ཁྲིད་ལི་ལ། ཨ་མ་thank God ལ་ཁྱོད་རང་རྒྱུག་འགྲོ་རོགས་བྱེད་ལ་ང་ཁྲིད་ནི་ཤོག་ད་ལབ་པ། ཁྲིད་ནི་ཤོག་ང་ཚོ་སྐད་ཆ་བཤད་དགོས་ལབ་པ། སྐྱེ་དམན་དེ་ཁྲིད་ལེ་ས་རི་སེབ་མ་རི་སེབ་ཤན་སྐད་ཆ་ཡོང་ཡོང་བཤད། རི་སེབ་ཤན་སྐྱེ་དམན་དེ་ཁྲིད་ལེ་ས། ཨ་ག་ཅི་སོ་ལ་ས་ཨ་ངས་ལབ་པ། མོ་གིས་ངའི་སྤུ་གུ་ཨེ་འདྲ་ཨེ་འདྲ་ནེཊ་འདི་རྩེད་མོ་རྩེ་ས་ནང་ལོགས་ཕུད་བཞག་ལབ་པ། མོ་ལ་ཕུད་ཡས་ཐོབ་ཐང་ཡོད་མ་རེད་ད་ལབ་པ། ང་མོ་སྤུ་གུ་ཨེན་ཊི་སྤྲད་པ་པེ་ཤ་སྤྲད་པ་ནང་བཞིན་ངའི་སྤུ་གུ་ཨེན་ཊི་པེ་ཤ་སྤྲད་ལེ་ཡིན་ད་ལབ། ཕི་རི་སྤྲད་ལེ་མེད་ད་ལབ་པ། སྐྱབས་བཅོལ་ཡིན་ནའི་པེ་ཤ་སྤྲད་ཀྱི་ཡོད་ད་ལབ། ག་བ་འགྲོ་ནས་བཱས་འགྲོ་ནས་པེ་ཤ་སྤྲད་ཡོད། ཊི་ཀེ་ཊེན་ཊི་ཀེ་པེ་ཤ་སྤྲད་ཀྱི་ཚང་མ་སྤྲད་ལེ་ཡོད་ད་ལབ། ཐོབ་ཐང་འདྲ་མཉམ་ཡོད་ད་ལབ་པ། ཁོང་ཁྲོ་ཡོད་ས་ས། ཨ་ནི་རྗེས་ལ་སྐྱེ་དམན་དེ་ཨ་ག་རེ་ཅིག་མང་པོ་བྱེད་ལབ་ཀྱི་འདུག་ཡ། ངའི་སྤུ་གུ་ག་ལ་འདི་འདི་ཆོམ་ཆོམ་རྡོ་ཅིག་གིས་རྒྱན་ལག་ཅིག་ད་ང་རྡོ་ཆེན་གོ་མར་ས་མི་ཟེར་ར། ཨེ་མེ་ཌམ་ལབ་པ། ང་རྡོ་ཅིག་མགོ་ཚོས་ཀྱི་ཡོད་ད་ལེ། རྡོ་ཅིག་རྒྱག་གི་མིན་མ་འདུག་མགོ་ཚོས་ཀྱི་ཡོད་ད་ལབ་པ། ཁྱོད་རྫུན་མ་བཤད་འོང་མ་རེད་ད་ལེ། ཁྱོད་ང་ལ་རྫུན་མ་སྒྲུང་མ་རེད་ད་ལབ་པ། ཁྱོད་ངའི་སྤུ་གུ་ཕུད་འདུག་ཨ་ལེ། ཁྱོད་དེ་འདྲས་ཁྱོད་རང་དཀའ་ངལ་ཡོད་ན་ཁྱོད་རང་སྤུ་གུ་ཕར་ལེན་ས་གཞན་པ་བཞག་དགོས་ར་ལབ་པ། ཁྱོད་སྤུ་གུ་དེ་བསྡད་འདུག་ལ་ངའི་སྤུ་གུ་རྩེད་མོ་མ་རྩེ་བསྡད་དགོས་རེད་ལབ་པ། ང་ད་ཡོད་ཧའི་པར་ཆགས་ཟིན་ད། ད་ཧའི་པར་ཆགས་ན་ང་ཚར་ད་མྱངས་རེད་ནི། ཨ་ནི་རྗེས་ལ་ཨེ་ལ་སི་མེ་ཌམ་དེ་ད་མི་མང་པོ་ལྟ་སི་འགྲོ་ཆི་ད་ཨ་ནི་ཁོང་ཁྲོ་ཡོད་ས་ས། ང་ད་ཨེ་ག་ལ་ག་རེ་མི་མོ་མི་སྟོམ་ན་དེ་ལྟ་ན་ང་ཧང་སང་ས་མར་ངའི་སྤུ་གུ་ནོར་འཁྲུལ་མེད། ང་ལན་རྒྱག་ཐུབ་ས་རེད་ཡ། མོ་ངའི་སྤུ་གུ་ཕུད་ཡས་ཐོབ་ཐང་ག་ཡ་མ་རེད། རྩེད་མོ་རྩེ་ས་ནི་མ་རྩེད་མོ་རྩེ་ས་ནི་མ་ཕུད་འདུག་ད་ངའི་སྤུ་གུ་རྗེས་ལ་ང་ནང་རི་དེ་ལ་ས་ཕུད་སི་ལ་ས་མ་ལྟོས་སི་ལ་སི་ཡ། ཁོང་ཁྲོ་ཡོད་ས་མོ་ཕ་རི་སེབ་ཤན་སྐད་བཏང་ག་འགྲོ་དུས་ཀྱི་ནང་རི་སྐྱེ་དམན་དེ་ང་ལ་ས་ཁྱོད་སྤུ་གུ་ཨེ་ནི་མ་མོ་ཡི་སྐད་ཚ་ནི་མ་བཏང་སི་ལ་ས་ཕུད་སི་ལ་སི་ཡ། ཁོ་ཨ་ད་རུང་མང་ཧའི་པར་ཆགས་སི་ཡ། ཨ་ནི་ད། ཁ་ལོ། ཨ་ནི་རྗེས་ལ་མི་མང་པོ་ལྟ་ར། ཨ་ནི་རི་སེབ་ཤན་སྐྱེ་དམན་དེ་ལ་ང་ཚོ་ཕར་འགྲོ་ལ་ས་ཆ་ཕར་ཨོ་ཕིས་ནང་ལོགས་འགྲོ་ལ་ཡ། ཨོ་ཕིས་ནང་ལོགས་འགྲོ་དེ་ལ་མི་མང་པོ་ཡོད་ར་ཡག་པོ་ཡོད་མ་རེད་ལ། ཨོ་ཁེ་ལེ་ཁྱོད་རང་ང་ག་བ་ཁྲིད་ན་ཁྲིད་ང་སྐད་ཆ་བཤད་ཡོད་ལབ་པ། འགྲོ་ཡི་ཕ་ཕྱོགས་ཕར་ཨོ་ཕིས་ནང་འགྲོ་ཡིན་པ། ཨོ་ཕིས་ནང་ལོགས་ད་ཁྲིད་མ་ཟེར་རི་སེབ་ཤན་མདུན་དེ་ལ་སྐད་བཤད་ཡིན་པ། སྐད་ཆ་འོ་འགྲོ་ཞིག་ང་ཁོང་ཁྲོ་ཡོད་ས་སི་ལེ། ད་རུང་མོ་ང་ལ་ག་ལ་སི་ལབ་པ་འདི་ཅི་ལ་ཨེ་ལ་སི། ཧེ་ལ་སི། ཁྱོད་ལ་སི། ཁྱོད་སྤུ་གུ་རྒྱབ་རྩ་ཞིག་ང་ལ་རྩིས་རྒྱག་ག་ལི་ད་ལ་སི། I will kick you out ལ་སི་ཡ། from here ལ་སི། མི་འདའ་ང་ཁྱོད་ངས་ཁྱོད་རང་ལ་ཀིག་འཁོར་ཞུགས་ལ་སི། དེ་ནས་མ་ཡ། ཨ་ནི་ད་ང་ཁོ་ཚོ་འདི་ག་སི་ལ་འདི་བརྙས་བཅོས་རོ་ཨ། ང་ཚོ་ལ་དྲང་པོ་བཤད་ཁོ། སྐྱེ་དམན་དེ་མི་གཞན་པ་ཅིག་ལབ་ཐུབ་རེད། མི་རིགས་འདི་ནང་འདི་ལུང་པ་འདི་མི་རིགས་ཅིག་ལབ་ཐུབ་རེད་དྲེ། ལབ་ན་མོ་ཀེས་ནང་འཛུལ་རོ། རོ། ད་ཁོང་ཚོ་ང་ཚོ་གདོང་པ་ལྟ་ནས་ལབ་གོ་ར། ཨེ་ཤ་ཡ་གདོང་པ་དང་སྙིང་རྗེ་སྐྱབས་བཅོལ་ནང་རིགས་གདོང་པ་ཚོར་ལྟ་ནས་བརྙས་བཅོས་བཏང་གོ་རོ། ད་སྒྲིག་འཛུགས་ཤེས་གོ་མ་རེད། དེ་ཚོ་ད་ཕྱི་ལོགས་སླེབས་རྒྱུ་རེད་ལས་བྱ། ནོ། ང་ཚོ་དེ་བ་ལོ་མང་པོ་བསྡད་ཚར། ང་ཚོ་སྒྲིག་འཛུགས་ཚང་མ་ཤེས་ཀྱི་རེད་བ། ག་འདྲའི་སྐད་ཆ་བཤད་དགོས་ཡོད་མེད། ག་འདྲའི་འགྲོ་དགོས་ཡོད་མེད། འོ་འདྲ་ལབ་སྟ་མོ་ང་ལ། དེ་ཕྱིར་ང་ཧའི་པར་ཡོད་ཞེ་ན། དེ་ཕྱིར་ནི་ངས་མོ་ལ་པ་རའི་ཝེ་སི་དགོས་ན་ནང་ལ་བསྡད་ལབ་དེ་ཚང་མ་རྗེས་ལ་ལབ་སྐྱོར་ལྟ་བུ་དེ། མོ་ང་ལ་ཀིག་ཞུ་དགོས་ལབ་དུས་ཧན་ལས། ཁྱོད་དང་ཁྱོད་བུ་དང་ངེད་དེ་ནི་མ་ཀིག་འཁོར་མར་དགོས་ཨེ་དེ་ལག་པ་འདྲ་བོར་བྱེད་མ་རེད། ང་ད་ར་ཨ་མ་ང་ད་ཧོ་ད་དེ་མ་ཁ་རབ་ཆགས་ང་ད་ཡ། ངས་འོ་དེ་ཚང་མ་རི་སེབ་ཤན་ལ་ལབ་ཡིན་པ། སྐྱེ་དམན་དེ་དང་པོ་ངས་སྐྱེ་དམན་དེ་ལན་ལབ་པ། སྐྱེ་དམན་དེ་ག་ཅི་སོ་ལབ་སི། ངས་དང་པོ་ངས་ལ་ཁྱོད་མོ་སྐད་ཆ་ཉན་གི་ང་སྐད་ཆ་ཉན་གི་ལབ་པ། ང་གཉིས་ཀ་པ་ར་པ་ར་ལབ་ན་ཁྱོད་སྐད་ཆ་ཡག་པོ་གོ་མ་རེད་ལབ་པ། དང་པོ་མོ་སྐད་ཆ་ཉན་ལེ། ཡང་མ་ན་ང་སྐད་ཆ་ཉན་ལབ་པ། གཅིག་སྐད་ཆ་ཉན་དགོས་ལེ། ཙག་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 འདི་ཌ་བལ་འདི་བྱེད་ན་ཡོང་མ་རེད་ལབ་པ། ཨ་ནི་མོ་གི་འགྲིག་རེད་ལབ། ཁྱོད་ར་དང་པོ་མོ་ལ་ཅི་ལབ་ཟེར། ཨ་ནི་མོ་ལ་གི་རེད་ལབ་ཟེར། རྗེས་ལ་ང་ལ་ལབ་ཟེར། ཨ་ནི་ཨོ་ཁེ་ལབ་པ། ད་མོ་ལ་ཅི་མོ་ལ་ར་མོ་སྤུ་གུ་ཨེ་འདྲ་ཚར་བཞི་ལྔ་ངས་མ་ཕྱི་ལ་ནས་མོ་སྤུ་གུ་ཚར་བཞི་ལྔ་ཨེ་འདྲ་ཆོམ་གི་འདུག་ལབ་ཟེར་ཡ། ཨ་ནི་ཚང་མ་ལབ་ཟེར། རྫུན་མ་འདུག་ད་ལབ་ཡ་མི་འདུག་མོ་ལ་འོ་དེ་ནོར་འཁྲུལ་གཅིག་པོ་ཞིག་ཡོད། ཨ་ནི་ངས་ལབ་པ་མེ་རམ་ལབ། ད་ང་བ་རི་ལབ། ང་ལ་གིན་ད་ལབ་པ། ང་ལ་ཆོག་ར་ལབ་པ། ཧོང་ལ། སྐྱེ་དམན་དེ་འོང་འགྲིག་གི་ལབ་ཟེར། ད་ཁྱོད་ར་ལ་སྐྱེ་དམན་དེ་ལ་ཁྱོད་ཁ་བཙུམ་བསྡད་ཡ་ལབ་ཟེར། མོ་ལ་གི་ལབ་ཟེར། ངས་ཚང་མ་ལབ་པ། ང་ཨེ་འདྲ་ཨེ་འདྲ་རྐུབ་བཙུགས་ནས་བསྡད་ཡིན། ཨ་ནི་ངའི་སྤུ་གུ་ཕ་ཡུལ་ནང་འགྲོ་སོང་། སྐར་མ་5་རིང་ག་ང་དེ་བཞག་ཡིན། ཕ་ཡུལ་ནང་སེབ་ཊི་མཐོང་སོང་། དེ་ཅིག་ངས་བཞག་ཡིན། ང་རྗེས་ལ་ངའི་སྐར་མ་5་ཡི་འགྲོ་མ་སོང་། ངའི་སྤུ་གུ་སླེབས་སོང་། ངུ་ནས་སླེབས་སོང་། མོ་གིས་པི་བཞག་ལབ་པ། ཕ་ནས་པི་བཞག་ལེ། མོ་རང་སྤུ་གུ་ལ་ཆོམ་གུ་མོ་རང་སྤུ་གུ་སྒང་ལ་ཆོམ་གུ་འདུག་ལབ་པི་བཞག་ལེ། ཡེས་ལེ། ང་ཨེག་སེབ་བྱེད་ཀྱི་ཡོད་ལེ། ངའི་སྤུ་གུ་ཚར་དང་པོ་ཆོམ་དུས་ངས་མོ་ལ་དགོངས་དག་ལབ་ཡིན་ལེ། འདི་ང་ནོར་འཁྲུལ་རེད། ངའི་སྤུ་གུ་ནོར་འཁྲུལ་རེད། ང་དགོངས་དག་ལབ་ཀྱི་ཡོད་ལེ། ངས་ལག་པ་འདྲ་སྐོར་ཕྱིན། ང་དགོངས་དག་ལབ་ཡིན་ལེ་མོ་ལ་ཡོ། ཡིན་ན་ཡང་ཚར་གཉིས་པ་གསུམ་པ་བཞི་པ་ཡིན་དུས་མོ་རང་ཕ་མ་ཅིག་ཡིན་པའི་ཆ་ནས་མོ་སྤུ་གུ་ཕར་ལེན་དགོས་ར་ལེ། མོ་སྤུ་གུ་ངའི་སྤུ་གུ་ཆོམ་གུ་འདུག་ལབ་མོ་དེ་རང་བཞག་ཡ་ཡོད་མ་ར་ལེ་པ། ཁོང་ཁྲོ་ཡོད་སྲིད། ད་ང་གཅིག་ཡོད་ཨ། སྐྱབས་བཅོལ་ལ་བརྙས་བཅོས་བཏང་གི་འདུག་ལབ་ཚོར་བ་བྱུང་ཨ། དེ་སླེབས་སོང་ཨ། ད་ང་མང་ང་ཧའི་པར་ཆགས་སོང་ཨ། ངས་ལབ་པ་མོ་གིས་ང་ལ་ད་རུང་ག་ལ་ས་གོ་ཟེར་ལེ། ཅིག་དེ་རྗེས་ལ་སེ་ཀུ་རི་ཊི་གར་ཌི་དང་ཚང་མ་ལས་ཁོ་ཚོ་སྐད་བཏང་སོང་ཨ། ད་སི་ཅུ་ཨེ་ཤན་ཆེན་པོ་རུ་ཆགས་ས་མི་ཟེར་ར། སེ་ཀུ་རི་ཊི་གར་ཌི་དེ་ང་ལ་ཡིན་ཁ་ཅིག་སོ་ལ། ངས་ལབ་པ་ང་གིས་ཁྱོད་རང་ང་ཡི་དེ་མོ་ལ་འགྲེལ་བཤད་རྒྱག་དུས་ཁྱོད་རང་པའི་ཉན་རོགས་བྱ་ལབ་པ། གལ་ཆེན་པོ་རེད་ཤག་ལེ། ང་ཚོ་ཕྱི་ལོགས་མི་རེད་ལེ། ང་ཚོ་ཕྱི་ལོགས་ནས་སླེབས་རེད་ལེ། ལུང་པ་གཞན་པ་ནས་སླེབས་རེད་ལེ། ང་ཚོ་ལུང་པ་ལ་དཀའ་ངལ་ཡོད་ནས་སླེབས་རྒྱུ་རེད་ལབ་པ། ལུང་པ་ལ་དཀའ་ངལ་ཡོད། ཕ་མ་སྤུན་ཀྱག་ནང་མི་ཚང་མ་སླེབས་གཡུག་ནས་སླེབས་རྒྱུ་རེད་ལེ། འུ་ཐུག་ནས་སླེབས་རེད་ལེ། དགའ་ནས་དགའ་ཐག་ཆོད་སླེབས་མེད་ད་ལབ་པ། ཡིན་ནའི་འདི་ལུང་པ་ལ་བསྡད་ནས་ང་ལོ་མང་པོ་འགྲོ་སོང་ལེ། ང་འགྲོ་སྟངས་བསྡད་སྟངས་ཟ་སྟངས་སྐད་ཆ་བཤད་སྟངས་ཚང་མ་ཤེས་ཀྱི་ཡོད་ལབ་པ། མོ་ང་བརྙས་བཅོས་བཏང་གི་འདུག་ལེ། མོ་ལུང་པ་འདི་མི་རེད་དོ་ལབ་པ། ལུང་པ་འདི་མི་ཡིན་ན་གི་ར་ནོར་འཁྲུལ་ཡོད་ན་ནོར་འཁྲུལ་ཨེག་སེབ་བྱེད་ཐུབ་པ་བྱེད་དགོས་ར་ལབ་པ། ང་ཚོ་ལུང་པ་འདི་མེད་ན་གི་ང་ཚོ་ནོར་འཁྲུལ་མེད་ན་ང་ཨེག་སེབ་བྱེད་ཀྱི་མ་རེད་ད་ལབ་པ། ཁོང་ཁྲོ་ཡོད་ས་ས། ད་ངས་འགྲེལ་བཤད་གང་ཚ་ཀྱང་མོ་ང་ལ་ད་རུང་ག་ལ་ལབ་པ་ལབ་པ། ཚབས་ཆེན་ཅིག་ལབ་ལབ་པ། ང་འདི་སྐྱིད་དུ་མ་སོང་ལབ་པ། ང་ལུང་པ་མེད། ང་འདི་སྐྱབས་བཅོལ་ཞུ་ག་ལེན། ང་སེམས་པ་ཡོད་ཕངས་སོང་ལབ་པ། མོ་ང་ལ་འདི་རྩེད་མོ་རྩེ་ས་ནས་མར་ཕུད་དགོས་ལབ་སོང་ལབ་པ། མོ་ཐོབ་ཐང་སུས་སྤྲད་རེད་ལེ། ཁྱོད་ཚོ་མོ་ལས་བྱེད་རེད་པས་ལབ་པ། ཁྱོད་ཚོ་གི་མོ་ཧེཌ་མེ་ནེ་ཇར་འདྲ་རེད་པས་ལབ་པ། མོ་ཐོབ་ཐང་སུས་སྤྲད་རེད་ལེ། མོ་ང་ལ་ཀིག་ཞུ་དགོས་ལབ་སོང་ལབ་པ། ད་རི་སེབ་ཤན་སྐྱེ་དམན་དེ་མགོ་ཚོས་ས་ཞིག་ཁོང་ཚོ་འདྲ་སི་ཅུ་ཨེ་ཤན་མང་པོ་ཆགས་གོ་ར། ཨོ་ལ། མོ་ཁྱོད་ཀིག་ཞུ་ཐུབ་ཐོབ་ཐང་ཡོད་མ་རེད་ལ། མོ་གི་ད་རླུང་ཟ་ན་འཁྲུག་པ་ཤོར་ན་ལབ་ཡིན་གི་ལ། རླུང་ག་ཚོད་མོ་ག་ཚོད་ཟ་ན་གི་དེ་འདྲ་ཁ་ནས་ལབ་ཡ་ཡོད་མ་རེད་ལ། ང་ཡི་རླུང་ཟ་སོང་ལབ་ཡིན་པ། ང་ཡི་རླུང་ཟ་གི་འདུག་ང་ཡི་མི་རེད་ལ། ཡིན་ནའི་ང་སྐད་ཆ་འདྲ་བཤད་ཀྱི་མེད་ལབ་ཡིན་པ། ས་ཆ་ལ་དཔག་པའི་སི་ཅུ་ཨེ་ཤན་ལ་དཔག་པའི་སྐད་ཆ་བཤད་དགོས་རེད་ལབ་པ། ཁོང་ཁྲོ་ཡོད་སོང་། ང་ད་སྐད་སྐོར་རྒྱག་ལན་ད། ངས་ད་ཧའི་པར་སྐོར་ཆ་སྐད་སྐོར་རྒྱག་ལན་ད། སྐྱེ་དམན་ད་ཡིན་ཅེ་མེ་ཌམ་ག་ལེ་ག་ལེ་ད་ག་ལེ་ག་ལེ་ད། ང་ཚོ་མི་གཞན་པ་ཡོད་རེད། ཡིན་ཅེ་ད་ཁོང་ཚོ་ཡིན་ཅེ་ཁ་ཡོད་མ་རེད། ཁོང་ཚོ་ཚོང་རོགས་ཡ་མི་གཞན་པ་གོ་འགྲོ་རེད། ད་དེ་ཡང་ཌའུན་ཆགས་རེད་བསམ་ཞིག་ད་ཁོང་ཚོ། ཨན་ཌར་སི་ཊེན་ཌ་བྱེད་དུས་ད་ཡིན་ནའི་ད་ཁ་ལོ་སི་ཅུ་ཨེ་ཤན་འོ་དེ་ལ་དཔེ་ཧའི་པར་ཆགས་ཡ་ཅོ། ད་སེམས་པ་ནང་ལོགས་ལ་ཡ་གཅིག་ཡོད། སྐྱབས་བཅོལ་ལ་བརྙས་བཅོས་བཏང་གི་འདུག་ལབ་ཡ་ཅོ། ཁ་ཅིག་གུར་གུར་ལབ་ཡ་ཅོ། ད་ནོར་འཁྲུལ་མེད་ནི། ཨ་རེ་ཡ་རམ་ལོ་སྐྱབས་བཅོལ་རེ་ཕུ་ཇི་ཧེ་ཏོ་ཀྱ་ནོར་འཁྲུལ་མེད་ན་སུ་གུར་གི་རེད་ཡ། དེ་ད་ལུང་པ་ག་བ་འགྲོ་ན་ཡོད་སུ་གུར་གི་མ་ར་ཡ། དྲང་པོ་བཤད་ཡིན། དེ་ག་ལ་ད་རུང་སྤུ་ག་ལེན་ད་དེར་ཀྱང་ང་གུར་གི་མེད་ད། ཁོང་ཁྲོ་མང་ཟེར་དུས་ཡ། ད་སྐྱེ་དམན་ངས་མང་པོ་ལབ་ར་ཡ་སི། གར་འདི་མགོ་ཚོས་ཤིག་སི། གར་འདི་ང་ལ་ཨེ་འདྲ་ཨེ་འདྲ་བྱེད་ས། ཁྱད་མ་ཁྱད་མ་རེད། It's okay, it's okay. ཁྱད་མ་རེད། ཀམ་ཌའུན་བྱེད་ལབ་ས། ང་ད་ཧའི་པར་ཆགས་ནས་སྐད་སྐོར་རྒྱག་ནས་སྐད་བཤད་གོ་ར། ང་ཏིས་ཁར་བར་ད་དབུགས་འདི་ཚོ་ཏིས་མགྱོགས་པོ་མགྱོགས་པོ་བཏང་ཡ་འགྲོ་ཆགས་ས། གར་འདི་ང་ལ་It's okay, it's okay, madam ལབ་དུས་ཡ། Cool down, cool down. ཁྱད་མ་རེད། མོ་ཁྱོད་ག་པི་ཐུག་རེད། པི་ཐུག་ཡ་ཐོབ་ཐང་ཡོད་མ་རེད། ཨེ་འདྲ་མོ་ང་ཁོ་ང་སེམས་གསོ་བྱེད་དུས་ཡ། ཏིས་ཀུལ་ཌའུན་བྱོས་ཡ། ཅེ་ལ་སྐྱེ་དམན་དེ་ཡ་ཁོ་ར་ད་རི་སེབ་ཤན་སྐྱེ་དམན་དང་གར་གཉིས་ཀ་ང་སའིཌ་དུ་ཆགས་ས། ཁ་ལ་མོ་སྐད་ཆ་པོ་ར་མགོ་ཚོས་ཡོད་ར། ང་སའིཌ་དུ་ཆགས་ས། ཨ་ནི་མོ་ར་གནོང་གི་མི་འདུག་སྤུ་གུ་གསུམ་དེ་ཁྲིད་མི་འདུག་ཅ་པ་རེ་དོན་འགྲོ་སོས་ག་ལེ་ག་ལེ། ཨི་ཅི་ཟེར་འོད་ཅང་པོ་དུ་ད། བརྙས་བཅོས་བཏང་དུ་བརྙས་བཅོས། གལ་སྲིད་མོ་དངོས་གནས་རྩེ་ག་ན་མོ་རྩེ་གི་ཡོད་ར་གྲོས་མ་ར་འདི། བརྙས་བཅོས་བཏང་འདུག་ད་བརྙས་བཅོས་ད་ང་ཚོ་ཅི་གང་བྱེད་ཐུབ་མ་རེད། ང་ཚོ་ཤེས་ཀྱི་མ་རེད་བསམ་གྱི་ཡོད་ས་ར། ད་སྒྲིག་འཛུགས་ཚོ་ཤེས་ཀྱི་མ་རེད་བསམ་གྱི་ཡོད་ས་ར། ཨེ་འདྲ་མ་རེད་བ། ང་ཚོ་འདི་ལུང་པ་ལ་བསྡད་ཚར་རེད། ང་ཚོ་ག་རེ་ག་རེ་བྱེད་འོང་མེད། ང་ཚང་མ་ཧ་གོ་ར། སི་པེ་ཤ་ལི་བོད་པ་ལ་ད་རུང་མི་ལ་ཅིག་ཡ་བྱེད་སྟངས་དང་སྐད་ཆ་བཤད་སྟངས་ཚོ་ག་འདྲ་ཡག་པོ་ཡོད་ཡ། ང་ནི་ད་རུང་དེར་རྐྱང་ཕྱི་ལོགས་འགྲོ་ར། མི་ལ་མང་ང་ཅིག་གུས་ཞབས་དང་མི་ལ་མང་ང་ཅིག་ཡ་བྱེད་དང་ཅིག་སྤུ་གུ་འགྲོ་དུས་ན་དགའ་ཡ་དང་ཅིག་ཡོད། དགའ་ཡ་དང་ཁྱོད་ག་རེ་མི་ཚང་མ་ལ་གད་མོ་ཚ་ཚ་བྱེད། ད་བྱེད་དྲན་མི་འདུག་ཅག་སིང་ངེ་ཅག་ཨེ་འདྲ་འདྲ་ང་ད་ཨོ་ཝར་བྱེད་ཀྱི་ཡོད། ད་མི་ཕར་ཚུར་ལ་ཡོད། ཨོ་འདི་འདྲ་ཆགས་སོང་སི་ཅུ་ཨེ་ཤན། ཅ་པ་རེ་ཁུ་སིམ་སིམ་ཕྲུ་གུ་གསུམ་དེ་ཁྲིད་བྲོས་བྲོས་བྱས། ང་སོ་ལེ་ཐོག་སོང་། ང་ཧའི་པར་ཆ་ནས་སྐད་བཤད་འདུག་མོ་བྲོས་བྲོས་བྱས། ཨ་ནི་རྗེས་ལ་རི་སེབ་ཤན་སྐྱེ་དམན་དང་དེ་ཡིན་ལ་གར་དེ་ཡ་དགོངས་དག་ང་ཚོའི་སྡེ་བ་ལ་སི་ཅུ་ཨེ་ཤན་ཨེ་འདྲ་མང་པོ་ཆགས་ཡོད་རེད། གལ་ཡོད་མ་རེད་ལབ་བྱས། ཁྱོད་པི་ཨེ་ཐོབ་ཐང་སུ་གཅིག་ལ་ཡོད་མ་རེད་ལབ་བྱས། ཁྱོད་ཀྱིས་ནོར་འཁྲུལ་བྱས་ཡོད་མ་རེད་ལབ་བྱས། ཁྱོད་སྤུ་གུ་དོན་དག་ལ་ཁྱོད་རང་སྐད་རྒྱག་རེད། ཨོཕ་ཀོར་སི་མོ་གིས་དེ་འདྲའི་སྡུག་ཅག་སྡུག་ཅག་ལབ་དགོས་ཡོད་མ་རེད་བ་འགྲོ་ལབ་བྱས། ངས་ལབ་པ། ཁྱོད་རང་ཚོ་ང་ལ་ཨན་ཌར་སི་ཊེན་ཌི་བྱེད་ཀྱི་འདུག་ཐུགས་རྗེ་ཆེ་ལབ་པ། ཡིན་ནའི་ང་ནོར་འཁྲུལ་མེད་ན་ང་སྒུར་མཁན་དེ་མེད་ལབ་པ། ས་ཆ་ག་བ་མོ་ག་བ་ང་ས་ཆ་ག་བ་མོ་ག་བ་སླེབས་ནས་ང་ནོར་འཁྲུལ་མེད་ན་ང་སྒུར་གྱི་མེད་ལབ་པ་ཡ། ཁོང་ཁྲོ་ཡོད་སྲིད། འདི་ག་ལ་དམིགས་བསལ་my kids, my son ཁོ་ངུ་གི་འདུག་ལས། ང་ཡི་ཨ་མ་རེད་ལས། ང་སེམས་པ་ཕངས་སོང་ལབ་པ། ཁྱོད་རང་ཚོ་བསམ་བློ་བཏང་ད་ལས་འདི་སི་ཅུ་ཨེ་ཤན་འདི་ངེད་ཀྱི་མོ་ལ་བྱས་ན་བ་ཝལ་མ་ཆགས་དེ་ཡ་ཧོ་ག་ལབ་པ། ཁོང་ཁྲོ་ཡོད་ས་ས་པུ་ར་བེད་ཁོ་ར་པུ་ལི་ཙ་ཡི་ད་ཚང་མ་སླེབས་ཡོད་ཀྱི་རེད་ལབ་པ། ར་འདི་ལུང་པ་མི་རེད། ངེད་ཀྱི་མོ་སྤུ་གུ་པི། ངས་ཁྱོད་རང་གཉིས་དེ་ནས་མ་ཀིག་ཨའུཊ་བཏང་དགོས་ལབ་ན། ག་ཉན་གྱི་རེད་ད་ཁོང་ཚོ། སི་ཅུ་ཨེ་ཤན་ཨ་ལོ་རྒྱ་ནས་བསམ་བློ་བཏང་ད། འདི་ག་བརྙས་བཅོས་བཏང་གི་འདུག་ད། ང་ཚོ་ཡ་དམིགས་བསལ་གྱི་སྤུ་གུ་ཡོད་རྒྱུ་ཕ་མ་ཚོ་ཕ་ཚོ་རྩེད་མོ་རྩེ་ག་ཁྲིད་རོགས་མ་སྒུར་མི་ཤེས། ཁོང་ཚོ་བརྙས་བཅོས་བཏང་རྒྱུ་རེད་འདུག་ད། ཁོང་ཚོ་ཞུ་ཅིག་ཡིན་བསམ་གྱི་ཟེར་ར། ང་ཚོ་སྡེ་བ་མི་ཡིན་ཨ། ད་དེ་ཚོ་ད་ཤེས་ཀྱི་མ་རེད། གྲོང་གསེབ་ནས་སླེབས་རྒྱུ་རེད། ཧ་གོ་མ་རེད་བསམ་གྱི་ཟེར་ར། འདྲ་འདྲ་ལབ་དགོས་འདུག་ད། ང་ཚོའི་བོད་པ་འདི་ཤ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 ་ད་ཁྱེད་མ་ཤ་ཤ་ཤ་ཅིག་ཤ་ཤ་ཤ་དེ་རིང་གཅིག་པོ་རེད་ས་ཡིན་ཐུག་མ་རེད་འདི་ལབ་ཡོད་ཨ། ནོ། ང་ཚོས་འདི་ཤ་ཤ་ཤ་ཁོ་ཚོ་བརྙས་བཅོས་མང་ང་བཏང་ངེས་བྱེད་བ། གལ་སྲིད་མོ་དངོས་གནས་ཡིན་ན་མོ་བསྡད་ཀྱི་རེད་བ། ལཱསི་ཊི་ཨེན་ཌིང་བར་དུ་པུ་ར་ཐག་ཆོད་བསྡད་ཀྱི་རེད་བ། མོ་བསྡད་མ་སོང་། མོ་བྲོས་འགྲོ། ག་ལེ་ག་ལེ་བྲོས་འགྲོ། ཨིན་ཇི་ཚོ་འདི་བཀའ་འདི་བྱིན་དང་ང་རྒྱ་གར་འགྲོ་འདི་བཀའ་ཇུས་ད་ཁྱོད་ར་ཤེས་འོ་འདི་ལབ་ཀྱི་མི་འདུག་བཏང་ཤག་ད་ཁོང་ཚོ་འགྲོ་ཤག་ནང་འགྲོ་ཤག་ད་ཉིན་གུང་རེད་ད། ད་ཁོང་མོ་གིས་སྤུ་གུ་གསུམ་ལ་ཨེན་ཊི་གཏོང་སླེབས་རེད། སྤུ་གུ་གསུམ་ལ་ཨེན་ཊི་སྒོར་མོ་17་17་རེད། པེ་ཤ་སྤྲད་སླེབས་ར། སྔོན་ཆད་ན་མོ་ཧྥེར་རེད་ན་མོ་སྐད་བཤད་ཡོད་ར། ཨེན་ཊི་འགྲོ་ཤག་མ་ར། འོ་འདི་འདྲ་བྱུང་སོང་ད། ད་ངས་དཔེ་བརྙས་བཅོས་རེད་འདུག་ད། དྲང་པོ་བཤད་ཁ་ལན་རྒྱག་དགོས་འདུག་ད། ལན་རྒྱག་ར་ཁོང་ཚོ་འཇམ་ཏིང་བསྡད་འདུག་ད། ང་ད་དྲང་དྲང་ལས་ང་སུད་སི་སླེབས་ང་ལོ་ཡི་ག་སི་འགྲོ་སི་ལས། ང་སྒྲིག་འཛུགས་འགོ་ནས་གཞུག་བར་དུ་ཤེས་ཀྱི་ཡོད་ལས། བཱས་ནང་འགྲོ་ན་སྒྲིག་འཛུགས་ག་རེ་ཤེས་ཀྱི་ཡོད། ཊེན་ནང་འགྲོ་ན་སྒྲིག་འཛུགས་ག་རེ་ཤེས་ཀྱི་ཡོད། མི་མང་དཀྱིལ་ལ་མི་འཛོམས་འཛོམས་ལ་འགྲོ་ནའི་སྒྲིག་འཛུགས་ག་རེ་ཤེས་ཀྱི་ཡོད་ལབ་པ། མིག་ལྟ་ནས་འགྲོ་གི་ཡོད་ལས། བསམ་བློ་བཏང་ནས་འགྲོ་གི་ཡོད་ལབ་པ། ཚང་མ་འདྲ་ཡིན། མ་ནི་ཚང་མ་འདྲ་ཡིན་པ་ངས། མོ་ད་ངོ་ཚ་ཐག་ཆོད་ཤོག་མོ་ད་ཅར་འགྲོ་ཤག་སྤུ་གུ་གསུམ་འདི་ཁྲིད། ལྟ་ད་ལས་ངས་རི་སེབ་ཤན་སྐྱེ་དམན་དེ་ལྟ་ད་ལས་མོ་བྲོས་ལབ་པ། གར་དེ་ལ་ལས་ངས་ལྟ་ད་མོ་བྲོས་ལས། མོ་དངོས་གནས་ཁོ་ར་ཧྥེར་ཡིན་ན་མོ་དྲང་པོ་ཡིན་ན་མོ་བྲོས་མ་ར་ལས། ང་བྲོས་མེད་ལས། ཁྱོད་རང་ཚོ་དེ་ལ་ཆུ་ཚོད་2-3་བཀག་ན་བཀག་ལས། ང་སྐད་ཆ་བཤད་ཡོད་ལབ་པ། ཁོང་ཁྲོ་ཡོད་ས་སེམས་ད་སྙིང་རྗེ། རི་སེབ་ཤན་འདི་གར་འདི་ད་ང་ལ་སྙིང་རྗེ་ཞིག་ཁྱེད་ཡོད་མ་ཁྱེད་མ་རེད། I understand ལབ་ཅོ་ཡ། མགོ་ཚོས་འདུག་ཁྱེད་མ་ལབ་ཅོ། ཁྱོད་རང་འདི་མ་བསམ་སྐྱབས་བཅོལ་རེད། འདི་མ་བསམ་ལབ་ཅོ་ཡ་སྙིང་རྗེ། ད་ཁོང་ཚོ་ལས་ཀ་བྱེད་ར་ཁོང་ཚོ་ལབ་རོ་ཨ་སྙིང་རྗེ། ཁོང་ཚོ་ནེག་སི་ཊའིམ་ཀ་སི་ཊ་མར་བེ་གོ་རོ། ང་ཕིལ་བྱིས་ལས། ང་རེ་ཕིའུ་ཇི་ར་ལས། ཁྱེད་རང་ཚོ་མི་རང་གིས་ང་ཚོ་བདག་པོ་རྒྱག་བར་མ་གཏོགས་ཁྱེད་རང་ཚོ་མི་རང་གིས་ང་ཚོ་བརྙས་བཅོས་བཏང་ན་ང་ཚོ་ག་པར་འགྲོ་དགོས་ལབ་པ། ང་ཚོ་དེ་ལ་འུ་ཐུག་ནས་ལས་ནང་མི་སྤུན་ཀྱག་ཚང་མ་གཡུག་ནས་སླེབས་ཡིན་ལབ་པ། གཞན་པ་ང་ཚོ་ལུང་པ་དེ་འདྲའི་སྐྱིད་པོ་ཡོད་ལས། ང་ཚོ་སུ་སུ་གཡུག་ནས་སླེབས་ཡིན་ལབ་པ། གཅིག་པུ་གཅིག་པུ། དྲང་ཡིན་ཤི་མ་ཤི་དྲང་ཡིན་པ། ཨ་ནི་རི་སེབ་ཤན་སྐྱེ་དམན་དེ་སྙིང་རྗེ། དགོངས་དག་དགོངས་དག་ཁྱད་ཡོད་མ་རེད། ཁྱེད་རང་ཚོ་དེ་ལ་ག་དུས་སླེབས་ན་ཕེབས་ཤོག་ཨ་ནི་ཁོ་ཚོ་ཚོང་འགོ་བཙུགས་ཡས་ཆོག་ག་དུས་ཡོང་ན་ང་དེ་ཕར་སི་ཊི་ཊའིམ་མེད་ད་ལས། ང་ཁོ་ཟླ་བ་དྲུག་བདུན་ནས་ང་དེ་སླེབས་མྱོང་ད་ལས། ངས་སྤུ་གུ་རྩེད་མོ་རྩེ་ཤེས་གོ་མ་རེད། དུས་དུས་ནས་ང་སླེབས་ཡོད་ད་ལས། དེ་ལ་ཁྱོད་ཚོ་བསམ་པ་ང་དེ་ཚར་དང་པོ་རེད་བསམ་གྱི་ཡོད་ས་རེད་ལབ་པ། ངས་དེ་སྐྱེ་དམན་དེ་ཡོད་དུས། མོ་བསམ་པ་ང་ཚར་དང་པོ་རེད་བསམ་གྱི་ཡོད་ས་རེད་ལས། ང་ཚར་དང་པོ་མེད་ད་ལས། ངས་མོ་མཛུབ་གུ་བཙུགས་ལབ་པ། ཨེ་ལས། ཧ་ལས། ང་ཁྱོད་ཚོ་འདྲ་བོ་འདི་ཧ་གོ་གི་ཡོད་ལས། ད་མོ་གི་ཀླད་པ་ནང་ཨེ་འདྲ་འདུག་ད། ད་སྐྱབས་བཅོལ་རེད། ཤི་ངོ་མ་ལས་བྱ། ཁྱོད་ཚོ་འདྲ་བོ་འདི་ང་ཧ་གོ་གི་ཡོད་ལས། ཨེ་འདྲ་ལས་ད་མོ་ཀླད་པ་ནང་ཨེ་འདྲ་འདུག་ཨ། ངས་ལབ་པ། ཧ་ལས། ཁྱོད་འདྲ་བོ་འདི་སྐྱེ་དམན་ལ་ངས་ལག་པ་འདྲ་བོར་ཕྱིན་པ། ཧ་ལས། ཁྱོད་རང་འདྲ་བོ་འདི་སྐྱེ་དམན་ལ་ང་ཝེ་ལུ་བོར་བཞག་གི་མེད་ལབ་པ། ག་དུས་ན་སྐྱག་རྫུན་བཤད། ག་དུས་ན་མི་ལ་བརྙས་བཅོས་བཏང་། ང་འདི་འདྲ་འདྲ་བོ་འདི་སྐྱེ་དམན་ང་རྩིས་བོར་མེད་ལབ་པ། ངས་ཕར་རང་ཅག་ལབ། འདྲ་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 ལན་རྒྱག་ཡིན་པ། མོ་ངོ་ཚ་ཐག་ཆོད་བྲོས་འགྲོ་སོང་ཡ། ལགས་སོ་ལ་སྐྱེ་དམན་དེ་དགོངས་དག་དགོངས་དག་ཁྱེད་ག་དུས་ན་ཕེབས་ཤོག་ཡ། བི་ཛི་ཊི་ཨ་གེན་བྱེད་ཡ་ལས་ཆོག་ཡ། ང་ད་སླེབས་ཀྱི་ཡོད་ལས། ང་ཚར་མང་པོ་སླེབས་ཚེ་ང་འདི་ཚར་གསུམ་པ་ཡིན་ལས་ཀ་ཕྱིན་པ། ང་ཁོ་ཆུང་ཆུང་སླེབས་ཡོད་ལས། རྩེད་མོ་རྩེ་མ་གཏོགས་ངས་ནི་སྐོར་སླེབས་ཡོད་ལབ་པ། མོ་ཊ་འགྲོ་ད་འདི་ལ་འགྲོ་དེར་ལ་ཡིན། རྩེད་མོ་རྩེ་ཐུབ་གོ་མ་ལས་དུས་དུས་སླེབས་ཡོད་ལབ་པ། ཁོང་ཁྲོ་ཡོད་ས་ས། ཡིན་ན་ངས་ལ་རི་སེབ་ཤན་དང་གར་དེ་ལ་ངས་ཁྱོད་རང་ཚོ་ནོར་འཁྲུལ་མ་རེད་ལས། ཁོ་མོ་གི་ནོར་འཁྲུལ་རེད་ལས། མོ་གིས་ཁྱེད་རང་ཚོ་སྐད་བཏང་རེད། དེ་ཕྱིར་ང་ཁྱོད་ཚོ་མཉམ་དུ་སྐད་ཆ་མ་བཤད་རང་བཤད་ཆགས་སོང་ལབ་པ། གཞན་པ་ང་ཁྱོད་རང་ཚོར་ཀམ་པི་ལེན་ཅི་ཡང་མེད་ལས། རྩེད་མོ་རྩེ་ས་ཨེ་འདྲ་ཡག་པོ་འདུག་སྤུ་གུ་ལ་ཨེ་འདྲ་ཡག་པོ་ནམ་བར་ཝན་རེད་ཤག་ལབ་པ། ཡང་ངས་བསྟོད་ར་དེ་སྟངས་ཀ་ཕྱིན་པ། ཡང་ཁོང་ཚོ་དགའ་འགྲོ་ར་སྙིང་རྗེ། འོ་འདི་འདྲ་བྱུང་སོང་བས། ད་ངེད་ཀྱི་ཁ་ཚིག་ནི་ངེད་ཀྱི་ལའིཕ་ནང་ལ་ངས་ལབ་རོ་དེ་ཤེར་བྱེད་ཀྱི་ཡིན་ལབ་རེད་ཡ། ད་དེ་ངེད་ཀྱི་དངོས་གནས་བྱས་ན་ད་དེ་ཚོ་ཁྱེད་འདི་མར་དེ་ཁར་ས། མ་བཤད་ནའི་འགྲིག་གི་ཡོད་རེད། བི་ལོག་དེ་ཚོ་མ་བཟོས་ནའི་འགྲིག་གི་ཡོད་རེད། དེ་ཡིན་ནའི་འདི་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ལུང་པ་ལ་བསྡད་མཁན། ད་རྒྱ་གར་ལ་ད་སི་ཅུ་ཨེ་ཤན་ག་རེ་ནས་འགྲིག་འགྲོ་རེད་ཡ། ཡིན་ནའི་དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་བསྡད་མཁན་ཕ་མ་སྤུ་གུ་ཕ་མ་སྤུ་གུ་ཡོད་མཁན་ཕ་མ་དེ་ཚོ་འདྲ་ང་ཚོ་ཁྲིད་ཀྱི་རེད་བ། ད་ཕྱི་ལོགས་རྩེད་མོ་རྩེ་ག་དང་འདྲ་ཁྲིད་དང་སྤུ་གུ་མང་པོ་ཁྲིད་དང་། དེ་དུས་སྐབས་སུ་མི་འདྲ་ཨིན་ཇི་དེ་འདྲ་ཡིན་བརྙས་བཅོས་བཏང་སོ་སོ་སྤུ་གུ་ནོར་འཁྲུལ་མེད་ན་དྲང་དྲང་ལབ་མི་ཤེས། ང་ཚོ་བོད་པ་ཚོ་ཤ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 ་གལ་ཡོད་མ་རེད། ཨ་ད་ཤ་ཤ་ཡ་མེད་ད་ཡ་མེད་ད་ལབ་ཡོད། ནོ། བཏང་ཡ་མི་འདུག་ད། ནེག་སི་ཊའིམ་བོད་པ་སུ་ཐུག་ན་འོ་འདི་ལ་བརྙས་བཅོས་དྲང་དྲང་བཏང་གི་རེད་ད། དེ་བཞིན་སྒུག་ར་མི་འདུག་ད། སོ་སོ་ནོར་འཁྲུལ་མེད་ན་མ་སྒུག་པའི་ཤི། ཧ་གོ་ད་རི་སེབ་ཤན་ནས་ཅིར་བྲོས་འགྲོ་ས། མོ་ནོར་འཁྲུལ་མེད་ན་མོ་བྲོས་ཡོང་མ་རེད་བ། དེ་ག་སྐད་མོ་སེམས་པ་ནང་ཀླད་པ་ནང་ཨི་ག་སྟེ་ད་ཁྱོད་ཚོ་འགྲོ་ད་ཧ་གོ་ཡོད་འགྲོ་ལབ་ད། ཝཊ། ག་རེ་ད། That means ག་རེ་ད། དེ་ག་སྐད་མོ་ང་ཚོ་སྣང་ཆུང་བཏང་གོ་ར་ད་ཀླད་པ་ནང་ལོགས། ངས་ཕར་ལ་ཡིན་ཧང་ལ་ཡིན་ཁྱོད་ཚོ་ཁྱོད་འགྲོ་སུད་སི་ལན་ང་ལོ་ཨི་ག་མང་པོ་འགྲོ་སི་ལན་ཁྱོད་འགྲོ་ང་སྐྱེ་དམན་མཐོང་མ་མྱོང་ལན་པ་ཕ་ཨེ་འདྲ་གོ་ཕྱིན་ངས་ཝེ་ལུ་གོ་སྤྲད་མེད་ངས། འགྲོ་སི་ཅ་པར་ངོ་ཚ་ད་ཆུན་འགྲོ་སི་ཁོང་ཚོ་ངོ་ཚ་ཡོད་ཚོད་ད་འགྲོ་ལ་ར། འོ་འདྲ་བྱུང་སི་ད་འོ་འདིར་ད་ངེད་ཀྱི་ཁ་ཆེ་ལ་ན། སྒུག་རེ་ཡོད་མ་རེད་ད། སུ་སུས་མི་འདས་ག་བ་མོ་ས་ཆ་ག་བ་མོ་ག་བ་ལེན་ན་རེད། སི་ཅུ་ཨེ་ཤན་ག་རེ་མོ་ག་རེ་མེད་ཡིན་ན་རེད། སྤུ་གུ་དོན་དག་གཅིག་པུ་མ་རེད། སུ་སུ་ག་ལ་ལེན་ན་ཡིན། ཅེས་མ་སྒུག་མི་ཤེས། ལས་ཀ་བྱེད་ས་ལེན་ན་གི་སུ་སུ་ནོར་འཁྲུལ་མེད་ན་མ་སྒུག་མི་ཤེས། དེ་མེ་སེ་ཇི་ལཱསི་མེ་སེ་ཇི་འདི་ཡིན་ད། སྒུག་རེ་མི་འདུག་ད། སྒུག་ན་ཁོ་ཚོ་ང་ཚོ་བརྙས་བཅོས་བཏང་གི་འདུག་ཨོ་ཀེ་དེ་རིང་ཨོ་ཀེ་མོ་ལ་ངེད་ཀྱི་རེ་ཕུ་ཇི་སྐྱབས་བཅོལ་ཅིག་ཐུག་སོང་། བུ་མོ་དེ་འདྲ་ཞིག་ཐུག་སོང་། ཨེ་ཤི་ཡ་བུ་མོ་ཞིག་ཐུག་སོང་། ངས་དེ་ལ་ཡིན། ཇམ་ཐིང་དེས་ལས་བྱ་ནེག་སི་ཊའིམ་ཡང་བསྐྱར་བྱེད་ད་ཁོ་ཚོ་གཞན་པ་ལ་ཡོད། སོ་འོ་འདི་འདྲ་མ་ཆགས་ཡ་བྱེད་དུ་མི་འདུག་སོ་སོའི་དྲང་པོ་ཡིན་ན་སོ་སོའི་ནོར་འཁྲུལ་མེད་ན། ལབ་དགོས་རེད་ད། ནོར་འཁྲུལ་ཡོད་ན་ད་ཨ་མ་དགོངས་དག་ཆ་ཚ་སྐོར་ཅན་དགོངས་དག་ལབ་དགོས་ཀྱི་རེད། ནོར་འཁྲུལ་མེད་ན་སྒུག་རེ་ཡོད་མ་རེད་ད། ང་ཚོ་བོད་པ་གཡུག་ཤོ་གཡུག་ཤོ་ལབ་ཡ་དེ་ཚོ་མ་ལབ་མི་ཤེས། དངོས་གནས་ཁོ་རང་ང་དེ་ཡོད་ཡོད་ཕིལ་བྱས་ད་ང་ཨེགས་པི་རི་ཡན་སི་ཡོད་ལས་སུ་ཡོད། སོ་ཕར་སི་ཊའིམ་ང་འདི་བྱུང་སོང་ཡ། གཅིག་ད་ང་སྤུ་གུ་ག་ལེན་ན་ང་ཡོད་ཡོད་ཧའི་པར་ཆགས་མཁན་དེ་རེད། ང་ཡོད་ཡོད་རླུང་ཟ་མཁན་དེ་རེད་ཡ། དེ་ག་ད་རུང་ངའི་སྤུ་གུ་ནོར་འཁྲུལ་མེད་ད་དེ་རྐྱང་ང་ངའི་ཞ་ཡི་ཧོར་མ་རེད་ད་ངས་ཡ། ད་ངའི་སྤུ་གུ་ནོར་འཁྲུལ་ཡོད་ན་ང་དགོངས་དག་ལབ་ཀྱི་རེད་ད་ཡང་། འོ་འདི་འདྲ་རེད་ཡ། ཨེ་འདྲ་འོ་ད། གཉིས་པ་འདི་ལ། ང་ཚོ་སྒུག་རེ་མི་འདུག་ད། དངོས་གནས་ཁོ་རང་སྒུག་རེ་མི་འདུག་ད། ང་ཚོའི་གི་མི་འདའ། ང་ཚོ་ཕྱི་རྒྱལ་བསྡད་མཁན་ཚོ་ཚང་མ་ལས་ཀ་བྱེད་དགོས་རེད། ཚང་མ་ཊེག་སི་སྤྲད་དགོས་རེད་རོ། གཞུང་ལ་ཊེག་སི་རྒྱབ་དགོས་རོ། ཨིན་ཤུ་རེན་སི་ཚང་མ་སོ་སོ་སྤྲད་དགོས་རེད། མ་རེད་པས། གློག་རིན་ཆུ་རིན་ཁང་རིན་ཚང་མ་སོ་སོ་སྤྲད་དགོས་རེད། ག་རེ་བྱས་ནས་སྒུག་དགོས་རེད། སྒུག་རེ་ཡོད་མ་རེད་ད། ཏག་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 རྩིས་རྒྱག་མི་ཤེས། རྩིས་རྒྱག་ལབ་ན་ངས་སྡུག་ཅག་དམག་འཛིང་ཡིན་འདྲི་ལབ་དགོས་མ་རེད། ཞུ་རེས་རྩིས་འདྲི་ལབ་དགོས་མ་རེད་ད། འདྲ་འདྲ་སྐད་ཆ་བཤད་དགོས་རེད་ད་ང་ཚོས། ཐོབ་ཐང་འདྲ་མཉམ་ལེན་དགོས་རེད་ད་ང་ཚོ་ལུང་པ་འདི་ནང་ལ་བསྡད་ཚར་བའི་རྗེས་ལ། དངོས་གནས་ལ་ཡིན། ང་ཚོའི་གཞུང་ནང་ལ་ང་ཚོའི་མིང་ཡོད་རེད། ཞེད་དགོས་མ་རེད། སོ་སོ་དྲང་པོ་ཡིན་ན། འོ་འདིར་ད་ལཱསི་མེ་སེ་ཇི་འོ་འདི་རེད་ཤག་ད་སྒུག་རེ་མི་འདུག་ངས་དེ་རིང་སི་ཅུ་ཨེ་ཤན་འདི་ཤེར་བྱེད་དགོས་རྒྱུ་མཚན་འདི་གང་ཡིན་ལབ་ན། ང་ཚོ་སྒུག་དགོས་མི་འདུག་ད། སྒུག་རེ་མི་འདུག་ད། འོ་འདི་རེད་རོ། ཨ་ནི་དམིགས་བསལ་གྱི་སྤུ་གུ་ཕ་མ་ཡོད་མཁན་ཚོ་ཏིས་ཅིག་མི་དེ་འདྲས་འདྲ་བོ་འདྲ་ཐུག་དུས་ཏིས་གཟབ་གཟབ་བྱེད་རོ། ཨ་ནི་ཁོ་ཚོ་གི་སེམས་པ་ནང་ལ་ཨེ་འདྲས་འདུག་ད། ཨ་ཁྱོད་ཚོ་འགྲོ་ད་ཧ་གོ་གི་ཡོད་ལས་བྱ། ག་རེ་ཧ་གོ་གི་ཡོད། སྤང་གོ་ཅི་ག་ཧ་གོ་མེད་ཨ། འོ་འདི་འདྲས་རེད། ཨ་ནི་མ་སྒུག་རོགས་གྱིས། སོ་སོ་ནོར་འཁྲུལ་ཡོད་ན་སྒུག་སྒུག་བྱེད། ཆ་ཚ་ཅ་དགོངས་དག་ལབ་ཡ་དེ་ཤིང་ཐུ་བ་བྱེད། སོ་སོ་ནོར་འཁྲུལ་མེད་ན་ཅི་སྒུག་སྒུག་རེ་མི་འདུག་ད། ཧང་སྒོར་ས་ཡ་མི་འདུག་འདི་ལུང་པ་མོ་ལུང་པ་མི་མཉམ་དུ་ཐུག་ནས་ཧང་ས་ཡ་མི་འདུག་ད། འདྲ་འདྲ་ལབ་དགོས་རེད་ད། སོ་སོ་ལས་ཀ་བྱེད་དགོས་རེད། སོ་སོ་ཊེག་སི་སྤྲད་དགོས་རེད། སོ་སོ་ཁང་གླ་སོ་སོ་སྤྲད་དགོས་རེད། སོ་སོ་ཆུ་རིན་གློག་རིན་སྤྲད་དགོས་རེད། མ་རེད། སྤུ་གུ་ལ་ལྟོ་སོ་སོ་སྤྲད་དགོས་རེད། སྤུ་གུ་ལ་དུག་ལོག་སོ་སོ་ཉོ་དགོས་རེད། རྩེད་མོ་རྩེ་སོ་སོ་ཉོ་དགོས་རེད། ག་ཅིན་སྒུག་དགོས་རེད། འོ་འདི་ཕྱིན་མི་འདའ། ག་དུས་ན་སྒུག་རེ་མི་འདུག་ད། ད་ག་རང་ཡིན་ནི། སྐད་ཆ་བཤད་ཤེས་སི་ཅུ་ཨེ་ཤན་ཨི་མེ་ཇིན་བྱེད་ཤོག་ས་ཡ་དེ་སའི་བར་ཆ་ཆ་ཅོར། སོ་འདི་འདྲ་རེད་ནི། ད་ག་རང་ཡིན་ད་ཤེར་བྱེད་ཀྱི་ཡིན་ལ་ནི་བི་ལོག་ཅིག་བཟོས་ཀྱི་ཡིན་ལ་ཡིན་ར། འདི་ཕྱིན་ངའི་བི་ལོག་འདི་ཡང་ལའིབ་ནང་ལ་རྒྱོ་ད་འདི་བི་ལོག་རྩེད་མོ་རྩེ་ཁ་ཅིག་བི་ལོག་ནང་ལ་ལ་རྒྱོ་འདི་ཡང་ཅིག་ཡང་མ་བཟོས་ན་ཡང་འདི་ང་རང་ཁ་དང་འགྲིག་གི་མེད་པ་འདྲ་ཆགས་དེ་ཕྱིན་ནི་བཟོས་དགོས་ཐུག་སོང་ར། འདི་ཅིག་བཟོས་ཡིན། ཨ་ནི་མགོ་ནས་གཞུག་བར་དུ་ཉན་མཁན་སྙིང་རྗེ། ངས་ཁ་ཅིག་སི་ཅུ་ཨེ་ཤན་མགོ་ནས་གཞུག་བར་དུ་ཉན་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། འདི་ཞིག་ཡ་མཚན་པོ་བྱུང་ཡོད་ཀྱི་རེད། ཕི་ལིང་ག་འདྲས་ག་འདྲས་སླེབས་སོང་། ངེད་ཀྱིས་བཤད་དུས་སྐབས་སུ་ག་འདྲས་ག་འདྲས་ཚོར་བ་སླེབས་སོང་། ང་ཚོའི་འདི་དག་མི་ཁ་ཤས་བི་ཌི་ཡོ་འདི་ལྟ་དུས་སྐབས་སུ་ཧོང་ཧོང་ཏག་ཏག་རེད། ཏག་ཏག་རེད། ཨ་ཙི་ད་མོ་འདྲས་ད་བྱས་མི་འདུག་འདི་ཕི་ལིང་འདྲ་མི་འདྲ་སླེབས་ད། ཁྱེད་ཚོ་ལ་ག་འདྲས་ཚོར་བ་སླེབས་སོང་། ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་ལོ། འདི་ང་དཔེ་གལ་ཆེན་པོ་རེད་ཤག་དཔེ་གལ་ཆེན་པོ་རེད་ཤག་ནེག་སི་ཊའིམ་ང་རང་ཡང་གཟབ་གཟབ་བྱས་ད་ག་རེ་ཡིན་ན་ངས་བྱེད་སྟངས་ག་རེ་ནོར་འདུག་འོ་འདི་ཡིན་གཅིག་མིན་གཅིག་བྲིས་རོགས་གྱིས། ཡང་བི་ལོག་ད་ག་རང་གི་འབྲེལ་བ་ཡོད་རྒྱུ་བྲིས་ཡ་ལོ། ཡ་ཆོ་མེད་རྒྱུ་ཨ་ད་ཅག་སི་ར་སོ་སོ་འདྲ་མ་འདྲ་མ་བྲིས་མི་ཤེས། ཡང་ངེད་ཀྱིས་ག་རེ་ཡག་པོ་བྱེད་དོ། ཁྱེད་རང་ཚོ་ལ་ཚོར་བ་ག་འདྲས་སླེབས་སོང་། ངས་དེའི་སྒྲུང་འདི་ད་སྒྲུང་ལབ་ན་ད་སྒྲུང་ད་མ་རེད། དེ་སི་ཅུ་ཨེ་ཤན་འདི་བྱུང་དུས་སྐབས་སུ། བྱུང་ཚར་ར། ད་དེ་བཞིན་ད་ངེད་ཀྱི་བྱུང་རྒྱུ་དེ་བཤད་ར་སྒྲུང་འགྲོ་ཆགས་གོ་ར། སོ་འོ་འདི་ག་འདྲས་ཆགས་སོང་། འོ་འདི་ཚོ་ཚང་མ་ཡིན་གཅིག་མིན་གཅིག་ངེད་ཀྱི་འདི་སི་ཅུ་ཨེ་ཤན་འདི་བཤད་དུས་སྐབས་སུ་ཁྱེད་རང་ཚོ་ལ་ཚོར་བ་ག་འདྲས་ག་འདྲས་སླེབས་སོང་། འདི་ཚང་མ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་། དགེ་བ་ཡོང་། ང་འདི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ལུང་པ་མི་ལ་ཏིས་བརྙས་བཅོས་བཏང་གི་འདུག་ད་ང་ཚོ་གདོང་པ་ལ། སོ་དེ་བཞིན་ཁྱེད་རང་ཚོས་ངེད་ཀྱི་འདི་བཤད་དུས་སྐབས་སུ་ཚོར་བ་ག་འདྲས་སླེབས་སོང་། དེ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་ཞེས། ང་ལ་དཔེ་གལ་ཆེན་པོ་རེད་ཤག་ད་ཁྱེད་རང་ཚོ་ངའི་བརྙན་ཐུང་གཞན་པ་ལ་ཀོ་མེན་ཊི་བྲིས་ན་རེད། མ་བྲིས་ན་རེད། འདི་བརྙན་ཐུང་ནང་ཡིན་གཅིག་མིན་གཅིག་ཀོ་མེན་ཊི་བྲིས་རོགས་གནང་ཞུ་ཡིན། ད་རང་ཡིན་ནི། ངེད་ཀྱི་ཆེ་ནལ་འདི་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་འགོ་ནས་གཞུག་བར་དུ་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངེད་ཀྱི་བརྙན་ཐུང་ག་རེ་བླུགས་ནས་གཟིགས་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་ད་ག་རང་ཡིན། ཨ་ནི་བརྙན་ཐུང་ད་ག་རང་ཙམ་བཞག་གི་ཡིན། ཚང་མ་ལོག་རྗེས་མ་བརྙན་ཐུང་མཇལ་ཡོང་། ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། ཚང་མ་ལོག་བའི།